དེ་ཉིད་དུ་ནི་ཁྱད་པར་མེད་ཟེར་འདི་ཡན་ཆད་དེ་ཚར་རེད། ད་དེ་རིང་དེ་ལྟར་སྟོང་པའི་དངོས་རྣམས་ལ་ཟེར་དེ་ནས་འགོ་བཙུགས་འདུག་བ། ད་སྔོན་ལ་ཡ་དེ་ས་བཅད་བྲིས་ནས། དེ་ཉིད་དུ་ནི་ཁྱད་པར་མེད་ཟེར་གྱི་རྗེས་སུ་ས་དེ་བྲིས། དེ་ལྟར་ཟེར་གང་དེ་ས་བཅད་བྲིས་ནས་ད་ས་བཅད་དེ་ག་རེ་རེད་ཟེར་ན། བོད་ཡིག་ས་བཅད་ཤོག་གྲངས་བོད་ཡིག་ཨང་གྲངས་20གི་ཐིག་ཕྲེང་བཞི་པ། གསུམ་པ། སྟོང་ཉིད་རྟོགས་པ་ལ་འབད་པར་གདམས་པའི་སྒོ་ནས་དོན་བསྡུ་བ། ད་འདི་ཏོག་ཙམ་ནོར་བཞག་སྟོང་ཉིད་རྟོགས་པ་ལ་མ་རེད། སྟོང་ཉིད་རྟོགས་པའི་ཤེས་རབ་དེ་བསྐྱེད་པ་ལ་ལབ་རེད། སྟོང་ཉིད་རྟོགས་པའི་ཤེས་རབ་དེ་བསྐྱེད་པ་ལ་འབད་པར་གདམས་པའི་སྒོ་ནས་དོན་བསྡུ་བ་ལ་གསུམ། ད་སྤྱོད་འཇུག་གི་ག་ས་སྤྱོད་འཇུག་ཤེས་རབ་ལེའུའི་གི་མཐའ་དེ་ད་དོན་བསྡུ་དེ་སླེབས་ཡོད་རེད། རེད་བ། གསུམ། དང་པོ། ཆོས་རྣམས་མཉམ་ཉིད་ནམ་མཁའ་ལྟ་བུར་བསྟན་ཏེ་དེ་རྟོགས་པ་ལ་འབད་པར་གདམས་པ་དང་། སྲིད་པའི་ཉེས་དམིགས་བསྟན། གཉིས་པ། སྲིད་པའི་ཉེས་དམིགས་བསྟན་པའི་སྒོ་ནས་སྙིང་རྗེ་ཆེན་པོའི་དམིགས་པ་བསྟན་པ། ས་བཅད་གསུམ་པ། ལྷག་བསམ་དང་འབྲེལ་བའི་སྒོ་ནས་སྙིང་རྗེ་ཆེན་པོའི་རྣམ་པའི་འཛིན་སྟངས་བསྟན་པའོ་ཞེས་ནས་ས་བཅད་གསུམ། ད་འདིའི་ནང་གི་དང་པོ། ཆོས་རྣམས་མཉམ་ཉིད་ནམ་མཁའ་ལྟ་བུར་བསྟན་ཏེ་རྟོགས་པ་ལ་དེ་རྟོགས་པ་ལ་འབད་པར་གདམས་པ་ཟེར་དུས། ཆོས་ཐམས་ཅད་རང་བཞིན་གྱིས་མེད་པ། སྟོང་པ་ཡིན་པ། རང་བཞིན་གྱིས་སྟོང་པ་ཡིན་པ་མཉམ་པ་རེད། དཔེར་ན་ནམ་མཁའ་ལྟ་བུ་རེད་ཟེར་ནས་དེ་ནས་གསུངས་ནས་འོ་ད་དེ་ཡོང་གི་ཡོད་རེད། འོ་ད་འདི་རེད་ད། ད་འདི་མར་ཀློག་ན་སྤྱོད་འཇུག་དེ་ལྟར་སྟོང་པའི་དངོས་རྣམས་ལ། ཐོབ་པ་ཅི་ཡོད་ཤོར་ཅི་ཡོད། གང་གིས་རིམ་གྲོ་བྱེད་པའམ། ཡོངས་སུ་བརྙས་པའང་ཅི་ཞིག་ཡོད། བདེ་བའང་སྡུག་བསྔལ་གང་ལས་ཡིན། མི་དགར་ཅི་ཡོད་དགར་ཅི་ཡོད། དེ་ཉིད་དུ་ནི་བཙལ་བྱས་ན། གང་ཞིག་བསད་ཅིང་གང་ལ་བསད། དཔྱད་ན་གསོན་པའི་འཇིག་རྟེན་འདི། གང་ཞིག་འདིར་ནི་འཆི་འགྱུར་ཏེ། འབྱུང་འགྱུར་གང་ཡིན་བྱུང་གྱུར་གང་། གཉེན་དང་བཤེས་ཀྱང་གང་ཞིག་ཡིན། ཐམས་ཅད་ནམ་མཁའ་འདྲ་བ་ནི། བདག་འདྲས་ཡོངས་སུ་གཟུང་བར་གྱིས། ཟེར་ནས་དེ་བར་དུ་རེད། ད་འདི་གིས་ག་རེ་གསུང་གི་ཡོད་རེད་ཟེར་ན། ཨ་ལས་སྙིང་པོ་འདི་སྔོན་ལ་ཞུས་བཞག་ན། ད་སྙིང་པོ་འདི་འདི་ཡིན་པ་འདྲ། སྤྱིར་བཏང་། བདག་གི་དྲིན་ཅན་རྩ་བའི་བླ་མ་སྐྱབས་མགོན་ཡིད་བཞིན་ནོར་བུས་གསུང་ཡ་བྱས་ན། སྐབས་འདི་ལ་ཡ། ང་རང་ཚོ་ད། སེམས་མ་སྐྱིད་པ་ཡོང་ཡ། སྡུག་བསྔལ་ཡོང་ཡ་གི་རྩ་བ་གཅིག་དེ་སེམས་འཁྲུགས་ནས་ཡོང་གི་ཡོད་རེད། སེམས་འཁྲུགས་ནས་ཡོང་ཟེར་གི་སེམས་འཁྲུགས་ནས་ཡོང་ཡ་དེ་བདག་དང་གཞན་གཉིས་ལ་ཡ། དགྲ་དང་གཉེན། ཆགས་པ་དང་སྡང་བ། དེ་འདྲའི་གི་དེ་ནི་བའི་དགྲ་གཉེན་རིས་འབྱེད། ཨ་ནི་ཆགས་སྡང་། དེ་འདྲའི་གི་རྐྱེན་པས་སེམས་འཁྲུགས་འགྲོ་གི་ཡོད་རེད། འཛིན་པ་ཨ་འཐས་ཀྱི་ཐོག་ནས་ང་ང་ཡིན། ཁྱོད་ཁྱོད་རེད། བདག་བདག་རེད། གཞན་གཞན་རེད། ང་ཡི་ཕྱོགས་ཁྱོད་ཀྱི་ཕྱོགས་ཟེར་ནས་འབད་པས་རང་ངོས་ནས་གྲུབ་པའི་བདག་དང་གཞན། རང་ངོས་ནས་གྲུབ་པའི་བདག་གི་ཕྱོགས་དང་གཞན་གྱི་ཕྱོགས། འདི་འདྲའི་གི་བསམ་བློ་དེ་སླེབས་ཡོང་དུས། འཐེན་འཛིན། འཛིན་པ་ཨ་འཐས་སླེབས་ཡོང་དུས་ཨ་ནི་ཆགས་སྡང་གི་བློ་དྲངས། དེའི་དབང་གིས་སེམས་དེ་ཨ་ནི་འཁྲུག་གི་ཡོད་རེད། དེའི་དབང་གིས་ཨ་ནི་སྡུག་བསྔལ་སྐྱེ་གི་ཡོད་རེད། བྱས་ཙང་ད་ད་ལྟ་འདིའི་ནང་ལོགས་ལ་ཨོ་དེ་འདྲ་བྱེད་ཀྱི་ཡོད་མ་རེད་ཟེར་གསུངས། ད་འདི་གསུང་སྟངས་འདི་ཡང་ག་འདྲས་གསུང་གི་ཡོད་རེད་ཟེར་ལབ་པ་ཡིན་ན། བདག་གཞན་གཉིས་ལ་ཡ་རང་ངོས་ནས་གྲུབ་པའི་བདག་གཞན་གཉིས་ཀྱི་འཐེན་འཛིན་སྐྱེ་རྒྱུ་མེད་པ་དང་། ཨ་ནི་དེ་དང་མཉམ་དུ་འཇིག་རྟེན་ཆོས་བརྒྱད་ཟེར་ཡ་དེ་ཡང་། ཨ་ནི་འཇིག་རྟེན་ཆོས་བརྒྱད་ཟེར་ཡ་དེ་ཀུན་རྫོབ་ལ་ལྟོས་ནས་ཀྱང་འཇིག་རྟེན་ཆོས་བརྒྱད་བྱེད་ཀྱི་ཡོད་མ་རེད་ཟེར་ནས་སྤྱོད་འཇུག་སྔ་མ་ཡ་གའི་ལེའུ་ལྔ་པ་རེད་པས། དེ་ཡན་ཆད་ལ་ཡ་གསུངས་ཚར་རེད། ལྔ་པ་དྲུག་པ་དེ་འདྲའི་སྐབས་གསུངས་ཚར། ད་ད་ལྟ་དེ་ལ་འཇིག་རྟེན་ཆོས་བརྒྱད་དེ་དོན་དམ་ལ་ལྟོས་ནས་ཀྱང་བྱེད་ཀྱི་ཡོད་མ་རེད་ཟེར་ནས་འདི་གསུང་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་གནད་འགག་ཆེན་པོ་ཅིག་རེད་ཤག་ད་དེ་ལ། དེ་ལྟར་སྟོང་པའི་དངོས་རྣམས་ལ་ཞེས་པའི་ཚིག་འདི་གིས་ད་གོང་དེ་ལྟར་ཞེས་པའི་ཚིག་འདི་གིས་གོང་དུ་བཤད་པ་དེ་ལྟར་ལབ་རེད། ད་གོང་དུ་ག་རེ་བཤད་རེད། གང་ཟག་རང་བཞིན་མེད་པའི་གནས་སྟངས། ཆོས་རང་བཞིན་མེད་པའི་གནས་སྟངས། དེ་ལ་བརྟེན་ནས་ཆོས་ཐམས་ཅད་རྟོག་པས་བཏགས་པ་ཙམ་གྱི་རྟེན་འབྱུང་མ་གཏོགས། ཆོས་ཐམས་ཅད་རང་གི་ངོས་ནས་གྲུབ་པ་རྡུལ་ཙམ་ཡང་ཡོད་མ་རེད། ཆོས་ཐམས་ཅད་རང་གི་ངོས་ནས་གྲུབ་པ་རྡུལ་ཙམ་ཡང་མེད་པ་ཡིན་ཙང་ཆོས་ཐམས་ཅད་རང་བཞིན་གྱིས་སྟོང་པའི་སྟོང་པ་རེད། དེ་འདྲ་ཡིན་པ་ཡིན་ཙང་ཆོས་ཐམས་ཅད་རང་བཞིན་གྱིས་སྟོང་པ་ཡིན་བསྡད་པ། ཨ་ནི། མིང་རྐྱང་བཏགས་ཡོད་ཙམ་གྱི་ཨ་ནི་སྒྱུ་མ་ལྟ་བུའི་ཨ་ནི་ཅིག་ད་དངོས་པོ་ཞིག་ཆགས་ཀྱི་ཡོད་པ་ཡིན་ཙང་། དེ་ལྟར་སྟོང་པའི་དངོས་རྣམས་ལ་གསུངས་ནས་ད་དེ་འདྲའི་གི་ཆོས་ཐམས་ཅད། སྟོང་པའི་དངོས་པོ་རང་བཞིན་གྱིས་གྲུབ་པའི་སྟོང་པ། རང་བཞིན་གྱིས་གྲུབ་པ་རྡུལ་ཙམ་ཡང་མེད་བསྡད་མཁན་མིང་རྐྱང་བཏགས་ཡོད་ཙམ་གྱི་ རྟོག་པས་ཕར་རྟོག་པའི་གདགས་གཞི་ལ་བརྟེན་ནས་བཏགས་པ་ཙམ་གྱི་དེ་ནི་དེ་འདྲའི་གི་དངོས་པོ་རྣམས་ལ། དེ་འདྲའི་གི་དངོས་པོ་འདི་གས་དེ་དོན་དམ་པར་མེད་པ། རང་བཞིན་གྱིས་མེད་པ། ངོ་བོ་ཉིད་ཀྱིས་མེད་པ། བདེན་པར་མེད་པ། ཆོས་ཉིད་ཀྱི་ངོས་ནས་མེད་པ་ཡིན་པ་ཡིན་ཙང་། རང་བཞིན་གྱི་ངོས་ནས་དང་། ངོ་བོ་ཉིད་ཀྱི་ངོས་ནས་དང་། ཆོས་ཉིད་ཀྱི་ངོས་ནས་དཔྱད་པ་ཡིན་ན། ད་དེ་ཚོ་ལ་ཐོབ་པ་དང་ཤོར་བ་ཟེར་གང་ཡང་ཡོད་མ་རེད། ཐོབ་པ་ཅི་ཡོད་ཤོར་ཅི་ཡོད་ཟེར་ནས་འདི་ལ་འཇིག་རྟེན་ཆོས་བརྒྱད་ནང་ནས་གཉིས་བསྟན་རེད། རྙེད་པ་བྱུང་ན་དགའ་བ། རྙེད་པ་མ་བྱུང་ན་མི་དགའ་བ་ཟེར་དེ་རེད། དེ་འདྲ་ཡིན་ཙང་། རང་བཞིན་གྱིས་སྟོང་པའི་དངོས་པོ་ཡིན་ཙང་། ཆོས་ཉིད་ཀྱི་ངོས་ནས་བལྟས་ན། རང་ལ་ཡ་རྙེད་པ་ཕུན་སུམ་ཚོགས་པ། རང་དགའ་པོ་ཡོང་ཡག་གི་རྙེད་པ་ཕུན་སུམ་ཚོགས་པ། ཟས་གོས་གནས་མལ་དེ་ཚོ། ཡང་ན་རང་གི་འདོད་པའི་དོན་སྒྲུབ་ཡག་གི་དངོས་པོ་དེ་ཚོ་རང་ལ་ཐོབ་ན། ཞེ་པོ་ཅིག་དགའ་ག་བྱེད། དེ་འདྲའི་རང་ལ་ཡང་མ་ཐོབ་ན་མ་དགའ་བ་བྱེད་ཡ་དེ་བྱེད་དགོས་མ་རེད་ལ། སྟོང་པ་ཉིད་ཀྱི་ངོས་ནས་བལྟས་ན་དེ་ཨ་ནི་ངོ་བོ་ཉིད་ཀྱིས་གྲུབ་པའི་ཨ་ནི་རྙེད་པ་ཡང་མེད། ངོ་བོ་ཉིད་ཀྱིས་གྲུབ་པའི་མི་རྙེད་པ་ཡང་ཡོད་མ་རེད། འོ་དེ་འདྲ་ཡིན་ཙང་རྙེད་པ་དང་མི་རྙེད་པ་ཟེར་ཡ་དེ་ངོ་བོ་ཉིད་ཀྱིས་གྲུབ་པ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་ངོ་བོ་ཉིད་ནས་གྲུབ་པ་ཡོད་རེད་བསམ་ནས་ཞེ་པོ་ཅིག་གི་སེམས། པས་ག་ལ་གོ་རེད། ཆགས་སྡང་དང་ཨ་ནི་སེམས་པའི་དགའ་སྡུག་དེ་འདྲ་བྱེད་དགོས་མ་རེད་གསུངས་རེད། ཐོབ་པ་ཅི་ཡོད་ཤོར་ཅི་ཡོད་ཅེས་དགའ་བ་བྱུང་ག་ཚ་རྙེད་པ་བྱུང་ན་རོ། ཐོབ་པ་དེ་རྙེད་པ་བྱུང་ན་དགའ་བ། ཨ་ནི་ཅིག་གི་རྙེད་པ་མ་བྱུང་ན་ཨ་ནི་མི་དགའ་བ། སོ་སོའི་རྙེད་པ་དེ་གཞན་ལ་ཤོར་ན་མི་དགའ་བ་དེ་བྱེད་དགོས་མ་རེད་གསུངས་རེད། ཐོབ་པ་ཅི་ཡོད་ཤོར་ཅི་ཡོད། གང་གིས་རིམ་གྲོ་བྱེད་པའམ་ཡོངས་སུ་བརྙས་པའང་ཅི་ཞིག་ཡོད་ཟེར་དུས་འཇིག་རྟེན་ཆོས་བརྒྱད་ཀྱི་ནང་གི་ཨ་ནི་གསུམ་པ་བཞི་པ། དང་པོ་གཉིས་ཚར་སོང་བ། ཨ་ལས་གཉིས་ལ་འདི་བཤད་དགོས་རོ། འཇིག་རྟེན་ཆོས་བརྒྱད་དེ། རྙེད་པ་དང་མི་རྙེད་པ་ཟེར་ཡ་དང་། བྱས་ནས་གཉིས་ཡོང་གི་ཡོད་རེད། དེ་ནས་བསྟོད་པ་དང་སྨད་པ་ཟེར་གཉིས་ཡོང་གི་ཡོད་རེད། བྱས་ལ་རྙེད་པ་དང་མི་རྙེད་པ་སྐོར་དེ་གང་དུ་ཕྱིན་དང་། ད་ད་ལྟ་དེ་གི་བསྟོད་པ་དང་སྨད་པ་ཟེར། གང་གིས་རིམ་གྲོ་བྱེད་པའམ་ཡོངས་སུ་བརྙས་པའང་ཅི་ཞིག་ཡོད་ཞེས་པའི་ཚིག་དེ་གི་གང་ཟག་གཞན་གང་གིས་རང་ལ་རིམ་གྲོ་བྱེད་པ་སྟེ་བསྟོད་པ་ལ་སོགས་པ་ཞེ་དྲག་གི་གུས་བཀུར་བྱེད་པ་ལ་སོགས་པ་བྱས་ན་ཡང་དགའ་པོ་བྱེད་དགོས་ཡ་དམིགས་བསལ་གྱི་ཆགས་པ་སྐྱེ་དགོས་ཡ་ཡོད་མ་རེད་གསུངས། གང་གིས་རིམ་གྲོ་བྱེད་པའམ་བྱས། ཡོངས་སུ་བརྙས་པའང་ཅི་ཞིག་ཡོད་ཟེར་དུས་ཙམ་པ་གཞན་གྱིས་རང་ལ་སྨད་རས་བཏང་ནས་ཁྱོད་ཐབས་སྐྱོ་པོ་འདི་འདྲ་རེད་ཤག་ཟེར་ནས་ཞེ་པོ་ཅིག་གིས་སྨད་སོང་ན་ཡང་སེམས་མ་སྐྱིད་པ་འདི་འདྲ་བྱེད་དགོས་ཡ་ཡོད་མ་རེད་གསུངས། བསྟོད་ན་བསྟོད་པ་དང་སྨད་པ་གཉིས་ཀ་རང་ངོས་ནས་གྲུབ་པ་ཅི་ཡང་ཡོད་མ་རེད། ངོ་བོ་ཉིད་ཀྱིས་གྲུབ་པ་ཡོད་མ་རེད་གསུངས། རེད་སོང་ཨ། དེ་ལྟར་སྟོང་པའི་དངོས་རྣམས་ལ་ཟེར་ཏེ་མར་འཁྱེར་དགོས་རེད། འཇིག་རྟེན་ཆོས་བརྒྱད་ཆ་ཚང་ལ་མར་འཁྱེར་དགོས་རེད། གང་གིས་རིམ་གྲོ་བྱེད་པའམ་ཡོངས་སུ་བརྙས་པའང་ཅི་ཞིག་ཡོད། ད་འདི་ནི་འཇིག་རྟེན་ཆོས་བརྒྱད་ནས་བཞི་ཕྱིན་ཚར། ད་ལྔ་པ་དྲུག་པ་བདེ་བ་སྡུག་བསྔལ་རེད། བདེ་བ་བྱུང་ན་དགའ་བ། སྡུག་བསྔལ་བྱུང་ན་མི་དགའ་བ། མ་སྐྱིད་པ་བྱས་བྱས་ར་འོ་དེ། བདེ་བའམ་སྡུག་བསྔལ་གང་ལས་ཡིན་གསུངས་རེད། བདེ་བ་བྱུང་ན་ཞེ་པོ་ཅིག་དགའ་བསྡད་ཡ། སྡུག་བསྔལ་བྱུང་ན་ཞེ་པོ་ཅིག་མི་དགའ་བ། སེམས་འཁྲུག་མ་སྐྱིད་པ་བྱས་གཉིད་མ་ཁུག་དེ་འདྲ་བྱེད་དགོས་ཡ་ཡོད་མ་རེད་ཟེར། བདེ་བ་དང་སྡུག་བསྔལ་ཟེར་ཡ་དེ་ཡང་རང་གི་རང་ངོས་ནས་གྲུབ་པའི་བདེ་སྡུག་གང་ཡང་ཡོད་མ་རེད། རྟོག་པའི་མིང་རྐྱང་བཏགས་ཡོད་ཙམ་རེད་གསུངས་ད། བདེ་བའམ་སྡུག་བསྔལ་གང་ལས་ཡིན། མི་དགར་ཅི་ཡོད་དགར་ཅི་ཡོད་ཞེས་པའི་ཚིག་དེ་གིས་འཇིག་རྟེན་ཆོས་བརྒྱད་བདུན་པ་བརྒྱད་པ་དེ་རེད། ཨ་མཆོག་ལ་ཡ་སྒྲ་སྙན་པོ་དེ་འདྲས་བསྟོད་ར་དང་མི་གིས་པའི་སོ་སོ་ལ་ཡ་སྙན་པའི་ཚིག་དེ་འདྲས་སྨྲོས་ན་དགའ་བ། ཁྱོད་རང་ཞེ་པོ་དགའ་འདུག་ད་ཟེར་ཡ་འདྲ། ཨ་ནི་ཅི་བྱེད་གང་ལྟར་སོ་སོའི་གི་སེམས་ལ་སྣང་བ་འགྲོ་ཡ་གི་སོ་སོའི་སེམས་ལ་ཡ་དགའ་བསྡད་ཡ་གི་དེ་འདྲའི་གི་སྙན་པའི་ཚིག་རང་ལ་ཨ་མཆོག་ལ་ཐོས་ན་དགའ་བ། ཨ་ནི་གཅིག་གིས་པའི་སྨད་ར་དེ་འདྲས་བཏང་ནས་ཨ་མཆོག་ལ་ཡང་མི་སྙན་པ་དེ་འདྲས་བྱུང་སོང་ན་མི་དགའ་བ་ཅིག་ཡོད་རེད་བ། འོ་དེ་ཨ་ནི་འཇིག་རྟེན་ཆོས་བརྒྱད་གཅིག་རེད་བ། འོ་དེ་ཡང་བྱེད་དགོས་མ་རེད་གསུངས། མི་དགར་ཅི་ཡོད་ཞེས་པའི་ཚིག་དེ་གིས་རང་གི་རྣ་བ་ལ་སྒྲ་མི་སྙན་པ་ཐོས་པའི་རྐྱེན་གྱིས་ཨ་ནི་སེམས་མི་དགའ་བ་བྱེད་དགོས་ཡ་ཡོད་མ་རེད། དགར་ཅི་ཡོད་ཟེར་དུས་རང་གི་རྣ་བ་ལ་ཡ་ཨ་ནི་སྙན་པའི་སྒྲ་ཐོས་པ་ལ་བརྟེན་ནས་ཨ་ནི་གཅིག་གིས་དེ་འདྲའི་གི་པའི་དགའ་བ་སྐྱེ་དགོས་ཡ་ཡོད་མ་རེད། སྙན་པ་དང་མི་སྙན་པ་ཟེར་དེ་གཉིས་ཀྱང་རང་བཞིན་གྱིས་གྲུབ་པའི་སྟོང་པ་རེད་གསུངས་ཡོད་པ་རེད། འོ་ཡ། མི་དགར་ཅི་ཡོད་དགར་ཅི་ཡོད། འཇིག་རྟེན་ཆོས་བརྒྱད་ཏག་ཏག་སླེབས་ཀྱི་འདུག་བ། འོ། དེ་འདྲའི་གི་དེ་འདྲ་ཡིན་པ་ཡིན་ཙང་། འཇིག་རྟེན་ཆོས་བརྒྱད་ཀྱིས་མཚོན་པའི་སྣང་སྲིད་ཀྱིས་བསྡུས་པའི་ཆོས་ཐམས་ཅད། དེ་ཉིད་དུ་ནི་བཙལ་བྱས་ན། དེ་ཉིད་དུ་ཟེར་ཏེ། སྣང་སྲིད་ཀྱིས་བསྡུས་པའི་ཆོས་ཐམས་ཅད་ཆོས་རང་རང་གི་ངོ་བོ་ཉིད་ཀྱི་སྒོ་ནས་འདུག་དང་མི་འདུག་བཙལ་ཁ་ཕྱིན་པ་ཡིན་ན། བཏགས་དོན་མ་བཙལ་ན་གསུངས། དེ་ཉིད་དུ་ནི་བཙལ་བྱས་ན། དེ་འདྲས་མ་བཏགས་དོན་བཙལ་ན་ཆོས་ཐམས་ཅད་རང་བཞིན་གྱིས་ཡོད་མ་རེད། གོ་སོང་། རང་ལས་གཞན་པའི་ཆོས་ཐམས་ཅད་ཡང་བཏགས་དོན་བཙལ་ན་རང་བཞིན་གྱིས་ཡོད་མ་རེད། དེ་འདྲ་ཡིན་ཙང་འཇིག་རྟེན་ཆོས་བརྒྱད་ཀྱིས་མཚོན་པའི་རང་ལ་ཡང་སྣང་ཞིང་སྲིད་པའི་ཆོས་གང་ཡང་ཡོད་མ་རེད། དེ་ཙམ་དུ་མ་ཟད། སྣང་མཁན་གྱི་ང་ཡང་སྣང་མཁན་གྱི་ང་ཡང་བཏགས་དོན་བཙལ་ན་ཡོད་མ་རེད་ཟེར་ནས་མར་གསུང་ཡག་ལ། དཔེར་ན་འཇིག་རྟེན་གྱི་ཆོས་བརྒྱད་ལ་ཡང་ཨ་ནི་ཅིག་གིས་ད་ཆགས་སྡང་གི་བློ་སྐྱེ་མཁན། དེ་ནང་ནས་ཀྱང་པའི་ཆགས་པ་སྐྱེ་མཁན་གྱི་ང་དེ་ཡང་བཙལ་ན་ཡོད་མ་རེད། གང་ཞིག་སྲེད་ཅིང་གང་ལ་སྲེད། དཔྱད་ན་གསོན་པའི་འཇིག་རྟེན་འདི། གང་ཞིག་འདིར་ནི་མཆེད་གྱུར་ཏེ། འབྱུང་འགྱུར་གང་ཡིན་བྱུང་གྱུར་ཀྱང་། སྙན་པར་བཤད་ཀྱང་གང་ཞིག་ཡིན། གང་ཞིག་སྲེད་ཅིང་གང་ལ་སྲེད་ཟེར་དུས། གང་ཞིག་ཟེར་ཡ་དེ། སྲེད་པ་པོ་གང་ཟག་གང་ཞིག་བྱས། སྲེད་ཅིང་ཟེར་དུས་ཙམ་པ་ཨ་ནི་ཡུལ་ལ་སྲེད་པར་བྱས་པ། བྱས་ཙང་ཀ་གང་ཞིག་ཞེས་པ་དེ་གིས་ཨ་ནི་སྲེད་པ་པོ་གང་ཟག་དེ་བསྟན། སྲེད་ཅིང་ཞེས་པའི་ཚིག་དེ་གིས་སྲེད་པའི་བྱ་བ་བསྟན། དེ་གསར་བུ་གསར་བུ་སྲེད་ཟེར་དུས་འདོད་ཆགས་ལ་ཟེར་བ། འདོད་ཆགས་ཆགས་སྲེད་ཆགས་སྲེད་ཟེར་ཏེ་ང་སོང་། འདོད་ཆགས་སྐྱེ་མཁན་གྱི་གང་ཟག་གང་ཞིག་ཟེར་དུས་འདོད་ཆགས་སྐྱེ་བ་པོ། སྲེད་པ་པོ་དེ་བཞག་སྲེད་ཅིང་ཟེར་བའི་བྱ་བ། འདོད་ཆགས་སྐྱེ་བའི་བྱ་བ་དེ་བཞག་གང་ལ་སྲེད་ཟེར་དུས་འདོད་ཆགས་སྐྱེ་སའི་གི་ཡུལ་དེ་བཞག་དེ་འདྲ་ཡིན་ཙང་འདོད་ཆགས་སྐྱེ་བ་པོ་འདོད་ཆགས་སྐྱེ་མཁན་གྱི་གང་ཟག་རང་ཡིན་ནའི་འདྲ། འདོད་ཆགས་སྐྱེ་བའི་བྱ་བ་ཡིན་ནའི་འདྲ། འདོད་ཆགས་སྐྱེ་ས་གི་ཡུལ་ཡིན་ནའི་འདྲ། དེ་འདྲ་གི་སྲེད་པ་པོ་སྲེད་པའི་བྱ་བ་སྲེད་པའི་ཡུལ་གསུམ་ཀ་རང་བཞིན་གྱིས་ཡོད་མ་རེད། གང་ཞིག་སྲེད་ཅིང་གང་ལ་སྲེད། དཔྱད་ན་དེ་འདྲའི་གི་འཁོར་གསུམ་པོ་དེ་ལ་སྲེད་པ་པོ་སྲེད་པའི་བྱ་བ་སྲེད་པའི་ཡུལ་གསུམ་པོ་དེ་ལ་བརྟགས་ཤིང་བཙལ་ན། རེད་བ། བཏགས་དོན་བཙལ་བ་ཡིན་ན་དཔྱད་ན། རང་ངོས་ནས་གྲུབ་མ་གྲུབ་དཔྱད་པ་བྱས་ན། གསོན་པའི་འཇིག་རྟེན་འདི་ཟེར་ནས། ཨ་ནི་ད་ལྟ་བའི་གསོན་དང་གསོན་བཞིན་པའི་ཨ་ནི། བཅུད་ཀྱི་འཇིག་རྟེན་བདག་ཡིན་ན་ཡང་འདྲ། དེ་འདྲའི་གི་ཨ་ནི་བཅུད་ཀྱི་འཇིག་རྟེན་ད་ལྟ་བའི་གི་བདག་དེ་ཡང་ཨ་ནི་ཡོད་རང་བཞིན་གྱིས་མེད། ཨ་ཡ། གསོན་པའི་འཇིག་རྟེན་འདི་ཟེར་ནས་ད་ལྟ་བའི་བདག་དེ་བྱས། གང་ཞིག་འདིར་ནི་མཆེད་གྱུར་ཏེ་ཞེས་པའི་ཚིག་འདི་གིས། གང་ཞིག་འདིར་ནི་མཆེད་གྱུར་ཏེ། དེ་འདྲ་བའི་གང་ཟག་གང་ཞིག་འདིར་ནི་ཨ་ནི་འཆི་བར་འགྱུར་ཏེ་ཞེས་པའི་ཚིག་འདི་གིས་གང་ཟག་དེ་ཨ་ནི་བཏགས་དོན་བཙལ་ན་རེད་བ། འཆི་བར་འགྱུར་བའི་མ་འོངས་པ་འཆི་བར་འགྱུར་བའི་གང་ཟག་ཡང་བཙལ་ན་མེད། འབྱུང་འགྱུར་གང་ཡིན་འབྱུང་འགྱུར་གང་ཞེས་པའི་ཚིག་འདི་གིས་འབྱུང་བར་འགྱུར་བའི་ཨ་ནི་གང་ཟག་དང་། བྱུང་ཟིན་པ། བ་ཡི་དུ་ཆ་བཞིན་བྱུང་ངམ་བྱུང་ཟེར་དུས་འདས་ཚིག་རེད་བ། འབྱུང་འགྱུར་གང་ཟེར་དུས་འདས་པའི་གང་ཟག་ད་དོན་དག་མདོར་བསྡུས་ན། ད་ལྟ་གསོན་པ་དང་ད་ལྟ་འཆི་བཞིན་པའི་ད་ལྟ་བའི་གང་ཟག་སྦྱར་དགོས་ས་རེད། དཔྱད་ན་གསོན་པའི་འཇིག་རྟེན་འདི། གང་ཞིག་འདིར་ནི་མཆེད་གྱུར་ཏེ་ཞེས་པའི་ཚིག་དེ་གིས་གསོན་ཅིང་འཆི་བཞིན་པའི་ད་ལྟ་བའི་གང་ཟག་དེ་བསྟན། འབྱུང་འགྱུར་ཟེར་དེ་གིས་མ་འོངས་པའི་གང་ཟག་བསྟན། འབྱུང་འགྱུར་གང་ཡིན། བྱུང་གྱུར་གང་ཟེར་དེ་གིས་འདས་པའི་གང་ཟག་བསྟན། དེ་འདྲ་ཡིན་ཙང་། ད་ལྟ་བའི་ང་། མ་འོངས་པའི་ང་། འདས་པའི་ང་གསུམ་ཀ་གང་ལྟར་ཆགས་པ་སྐྱེ་མཁན་གྱི་སྲེད་པ་པོ་གི་བདག་དེ་ལ་དུས་གསུམ་དུ་ཕྱེ་བའི་བདག་གསུམ་ཀ་རང་བཞིན་གྱིས་ཡོད་མ་རེད། དེ་གསུངས་ཡོད་ད། རེད་སོང་། དཔྱད་ན་གསོན་པའི་འཇིག་རྟེན་འདི། གང་ཞིག་འདིར་ནི་མཆེད་གྱུར་ཏེ་ཟེར་བའི་ད་ལྟ་བའི་ང་དེ་ཡང་ཨ་ནི་ཕ་གི་བཏགས་དོན་བཙལ་ན་ཨ་ནི་འཆི་གསོན་རང་ངོས་ནས་གྲུབ་པ་ཡོད་མ་རེད། འབྱུང་འགྱུར་གང་ཡིན་ཞེས་པ་དེ་གིས་བདག་གི་མ་འོངས་པའི་གང་ཟག་དེ་ཡང་ཨ་ནི་བཏགས་དོན་བཙལ་ན་རང་བཞིན་གྱིས་ཡོད་མ་རེད། བྱུང་གྱུར་གང་ཟེར་དེ་བྱུང་ཟིན་པ། འདས་པའི་ང་ཡི་འདས་པའི་གང་ཟག་དེ་ཡང་རང་ངོས་གྲུབ་པ་ཡོད་མ་རེད། ད་དཔེ་མཚོན་བཞག་ན་སྐྱེ་བ་སྔ་མའི་ང་ཡི་སྐྱེ་བ་སྔ་མ་དེ་ཡང་རང་བཞིན་གྱིས་མེད། ང་ད་ལྟའི་ང་དེ་ཡང་འཆི་གསོན་བྱེད་བཞིན་པའི་ང་ཡང་རང་བཞིན་གྱིས་མེད། ངས་མ་འོངས་པར་སྐྱེ་བ་བླང་ཡག་གི་ང་དེ་ཡང་རང་བཞིན་གྱིས་མེད་འདུག་ཟེར་ནས། འོ་ད་སྐྱེ་བ་སྔ་ཕྱི་བར་གསུམ་ཐམས་ཅད་རང་བཞིན་གྱིས་མེད་པ་ཤ་སྟག་རེད། དེ་འདྲ་ཡིན་པ་ཡིན་ཙང་། སྙན་དང་བཤེས་ཀྱང་གང་ཞིག་ཡིན། དེ་འདྲ་ཡིན་པ་ཡིན་དུས་ག་རེ་བྱས་ནས་ང་ཡི་སྟེང་ནས་བཏགས་དོན་བཙལ་ན་སྤྱིར་བཏང་ཆོས་ཀྱི་སྟེང་ནས་རང་བཞིན་གྱིས་མི་འདུག་ང་ཡི་སྟེང་དུ་ཡང་བཏགས་དོན་བཙལ་ན་རང་བཞིན་གྱིས་མི་འདུག་དེ་འདྲ་ཡིན་ཙང་ང་ཚོ་ག་རེ་བྱས་ནས་ཨ་ནི་གཉེན་དང་བཤེས་ང་ཟེར་ཏེ་རང་ཚུགས་པ་ཅིག་བཞག་རང་ངོས་ནས་གྲུབ་པའི་ང་ཅིག་བཞག་དེ་འདྲའི་ང་འདི་ལ་ཡང་ཕན་འདོགས་བྱེད་མཁན་དེ་ལ་གཉེན་ཡིན་ཟེར་ནས་ཆགས་པ་སྐྱེས། དེ་འདྲའི་ང་དེ་ལ་ཏོག་ཙམ་གནོད་མཁན་དེ་ལ་དགྲ་རེད་ལབ་ནས་ཨ་ནི་ཞེ་སྡང་སྐྱེས། དེ་འདྲའི་ཆགས་སྡང་ག་རེ་བྱས་ནས་སྐྱེ་གི་ཡོད་རེད། ཆགས་སྡང་སྐྱེ་ས་གི་གཞི་རང་ངོས་ནས་གྲུབ་པའི་ང་ཟེར་ཡ་ཁོ་རང་མི་འདུག་ཨ་ཟེར། དེ་འདྲ་ཡིན་ཙང་གཉེན་དང་བཤེས་ཀྱང་གང་ཞིག་ཡིན། ངས་གཉེན་ཟེར་ནས་ཆགས་པ་སྐྱེ་དགོས་ཡ་མི་འདུག་གཉེན་ཡང་རང་བཞིན་གྱིས་མེད། ངས་ནི་བའི་དགྲ་ཡིན་ཟེར་ནས་ཞེ་སྡང་སྐྱེ་དགོས་ཡ་མི་འདུག་དེ་ཡང་རང་བཞིན་གྱིས་མེད། འོ་ཡ། གཉེན་དང་བཤེས་ཀྱང་གང་ཞིག་ཡིན། དེ་འདྲ་ཡིན་པ་ཡིན་ཙང་ད་སྡོམ་རྒྱག་ན། འོ། ཤེས་བྱ་ག་ས་དེ་གང་ཟག་གི་ལོངས་སྤྱད་བྱ་གི་ཆོས་ཐམས་ཅད། ལོངས་སྤྱོད་པ་པོ་གང་ཟག་རང་ཉིད་གང་ཟག་དེ་གི་ལ་ལྟོས་ནས་དགྲ་དང་གཉེན་བཤད་ཡ། དེ་ལ་སོགས་པའི་ཆོས་ཐམས་ཅད་ཨ་ནི་རང་བཞིན་གྱིས་མེད་པ་ནམ་མཁའ་དང་འདྲ་བ་རེད། ནམ་མཁའ་སྟོང་སང་དང་འདྲ་བ། ཐམས་ཅད་ནམ་མཁའ་འདྲ་བ་གསུངས་ཏེ། ཆོས་ཐམས་ཅད་ནམ་མཁའ་དང་འདྲ་བ་རང་བཞིན་གྱིས་མེད་པ། རང་བཞིན་གྱིས་གྲུབ་པ་གྲུབ་པའི་དགག་བྱ་བཀག་ཙམ་གྱིས་སྟོང་པ་ནམ་མཁའ་དང་འདྲ་བ་ཨ་ནི་རེད། འོ་ཡ། ཐམས་ཅད་ནམ་མཁའ་འདྲ་བ་ནི་ཟེར་ནས་འདི་གསུངས་རེད། ད་ཐམས་ཅད་ནམ་མཁའ་འདྲ་བ་ཟེར་ཡ་དེ་ལ་ཨ་ནི་མདོ་ཡི་ལུང་ཡོད་རེད། དེ་ང་ཚོ་དབང་འདི་འདྲ་བསྐུར་དུས་ཡ་དེ་མང་པོ་གསུང་དགོས། དེ་གནད་འགག་ཆེན་པོ་ཡིན་པ་འདྲ། སྟོང་ཉིད་ཀྱི་མཐར་ཐུག་པ་དེ་ནམ་མཁའ་ལྟ་བུའི་སྟོང་ཉིད་སྒོམ་ཡ་དེ་ཡིན་དགོས་པ་རེད་བ། དེ་དུ་བ་མདོ་ཡི་ནང་ལ། ཕུང་པོ་བདག་དང་སྐྱེ་མཆེད་ཁམས་རྣམས་ནི། ནམ་ཡང་སྟོང་ལ་ཕྱི་རོལ་སྟོང་པ་སྟེ། ཐམས་ཅད་བདག་གིས་དབེན་ཞིང་གནས་མེད་ལ། ཆོས་ཀྱི་མཚན་ཉིད་ནམ་མཁའི་ངོ་བོ་ཉིད། དེར་ད་མདོ་ཡི་ཚིག་བྱས་ན་ཆོས་ཀྱི་མཚན་ཉིད་ནམ་མཁའི་ངོ་བོ་ཉིད། ཅེས་པ་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པའི་སྟོང་པ་ནམ་མཁའི་ངོ་བོ་དང་མཚུངས་པ་རེད་ཟེར་ནས་ད་དེ་སྡོམ་དེ་དེ་རྒྱག་གི་འདུག་བ། ཆོས་ཐམས་ཅད་རང་བཞིན་གྱིས་མེད་པ། གཞན་ཡང་དབང་འདི་འདྲའི་སྐབས་སུ་མང་པོ་འདོན་བསྡད་དེ་ཚིག་དེ་དང་འདྲ་བ་དེ་བསྡད་འདུག་བ། འཇིག་རྟེན་ནམ་མཁའི་མཚན་ཉིད་དེ། ནམ་མཁའ་ལ་ཡང་མཚན་ཉིད་མེད། དེ་ཕྱིར་དེ་ཡིས་དེ་རྟོགས་པས། འཇིག་རྟེན་ཆོས་ཀྱིས་མི་གོས་སོ། ཅེས་ཙང་ཀ། ཆོས་ཐམས་ཅད་རང་བཞིན་གྱིས་སྟོང་པའི་ནམ་མཁའ་འདྲ་བའི་ཨ་ནི་དེ་འདྲའི་གི་རྣལ་འབྱོར་ཉམས་ལེན་བྱས་པ་ཡིན་ན། ཨ་ནི་འཇིག་རྟེན་ཆོས་བརྒྱད་ཀྱིས་མཚོན་པའི་ཨ་ནི་གང་ལྟར་རང་ངོས་ནས་གྲུབ་པ་སྣང་ཞིང་ཞེན་པ་ལ་བརྟེན་ནས་འཇིག་རྟེན་ཆོས་བརྒྱད་ཀྱིས་མཚོན་པའི་ཅིག་བསམ་བློ་དེ་ཡོང་གི་ཡོད་རེད་བ། དེ་འདྲའི་གི་ཚེ་འདི་ཡི་སྣང་ཞེན་དང་ཕྱི་མའི་སྣང་ཞེན་གྱིས་མཚོན་པའི་འཁོར་བའི་སྣང་ཞེན་ཚང་མ་ལྡོག་འགྲོ་གི་རེད་གསུངས་ཡོད་པ། འོ་ད་དེར་ད་ཐམས་ཅད་ནམ་མཁའ་འདྲ་བ་ཉིད་བྱས། བདག་ཅག་ཡོངས་སུ་གཟུང་བར་བགྱི་ཟེར་ཡ་དེ་གི་བདག་ཟེར་ཡ་དེ་སློབ་དཔོན་ད་ལྟ་སྤྱོད་འཇུག་མཛད་པ་པོ་ཨ་ནི་ཅིག་གི་སློབ་དཔོན་ཞི་བ་ལྷ་བདག་ལ་བཞག་བདག་འདྲ་བ་རྣམས་ཀྱིས་ལ་བདག་འདྲ་བས་ཡོངས་སུ་གཟུང་བར་བགྱི་ཟེར་ག་རེ། ཆོས་ཐམས་ཅད་རང་བཞིན་གྱིས་སྟོང་པ་ནམ་མཁའ་དང་འདྲ་བ་ཡིན་པ་དེ་ཨ་ནི་བདག་འདྲ་བའི་རྣམས་ཀྱིས་གཟུང་བར་བགྱི། ད་འདི་ཡིན་གསུངས་རེད། སློབ་དཔོན་རང་ཉིད་ཀྱིས་དངོས་ཡོད་གནས་ཚུལ་ལ་སྟོང་པ་ཉིད་རྟོགས་ཚར་རེད་དེ། ཡིན་ན་ཡང་དམན་ས་བཟུང་ནས་ཁེངས་སྐྱུང་གི་ཚིག་ཡིན་གསུངས་རེད། བདག་འདྲས་ཡོངས་སུ་གཟུང་བར་བགྱི། ང་ཚོ་ང་རང་ད་དེ་འདྲས་གསུང་མཁན་འདྲ་ཅིག་རེད། ད་སློབ་དཔོན་གྱིས་ག་རེ་གསུང་གི་ཡོད་ཟེར་ན། ཞི་བ་ལྷ་གིས་ད་ང་རང་ཚོ་ཨ་ནི་ཆོས་ཐམས་ཅད་རང་བཞིན་གྱིས་སྟོང་པ་ནམ་མཁའ་འདྲ་བོ་དེ་རྟོགས་ཡོད་མ་རེད་བ། མ་རྟོགས་པའི་རྐྱེན་གྱིས་ཨ་ནི་བདག་འཛིན་སྐྱེ། དེའི་དབང་གིས་ཆགས་སྡང་སྐྱེ། དེའི་དབང་གིས་ཚེ་འདི་ལ་ཞེན་པ་སྐྱེ། འཁོར་བ་ལ་ཞེན་པ་སྐྱེ། ཨ་ནི་འཇིག་རྟེན་ཆོས་བརྒྱད་ལ་ཨ་ནི་བསམ་པ་སྐྱེ། འདི་འདྲ་གི་ཐོག་ནས་ང་རང་ཚོ་སྡུག་བསྔལ་མང་པོ་མྱོང་གི་འདུག་བ། ད་སྡུག་བསྔལ་མྱོང་དགོས་ཀྱི་མི་འདུག་ན། འོ། ཆོས་ཐམས་ཅད་ལ་སྣང་ཞིང་ཞེན་པའི་རྩ་བ་དེ་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་དེ་ལ་ཐུག་གི་ཡོད་ཙང་། ཆོས་ཐམས་ཅད་རང་ངོས་ནས་གྲུབ་པའི་སྟོང་པའི་སྟོང་པ་ནམ་མཁའ་འདྲ་བོ་དེ་ཨ་ནི་ང་ཚོས་སྒོམ་དགོས་རེད་ད་ཟེར་ནས་བཀའ་སློབ་འདི་གནང་གི་ཡོད་རེད་གསུངས། བདག་འདྲས་ཡོངས་སུ་གཟུང་བར་བགྱི། དེ་གསུངས་པ། དཔེ་ཡག་པོ་འདུག་བ། ཞེས་གསན། འོ་ཡ། ད་འདི་ཡན་ཆད་ཀྱི་ས་བཅད་དེ་གྲུབ་པ་རེད། ད་དེ་ནས་བདག་ཉིད་བདེ་བ་འདོད་རྣམས་ཟེར་ཡ་གི་ས་བཅད་དེ་ག་རེ་ཟེར་ན། གཉིས་པ་ནི་ས་བཅད་ནང་ལ། གཉིས་པ་ནི་རྩ་བར་བྱེད། ད་གཉིས་པ་དེ་ག་རེ་རེད་ཟེར་ན། འོ། བདག་ཉིད་བདེ་བར་མ་རེད། གཉིས་པ་དེ་འདི་རེད། སྲིད་པའི་ཉེས་དམིགས་བསྟན་པའི་སྒོ་ནས་སྙིང་རྗེ་ཆེན་པོའི་དམིགས་པ་བསྟན་པ། ད་དེ་ཚིག་དེ་ཧ་ལས་ཆེ། སེམས་ཅན་ལ་རང་གཞན་སེམས་ཅན་ལ་དམིགས་པའི་ག་ད་རང་གི་སྟེང་དུ་ངེས་འབྱུང་སྒོམ་ཡ་དང་སེམས་ཅན་ལ་དམིགས་པའི་སྙིང་རྗེ་སྒོམ་ཡ་དེ་སྤྱོད་འཇུག་གི་ད་ལྟ་འདི་ནི་མ་བདག་ཉིད་བདེ་བ་འདོད་རྣམས་ནི་ཟེར་དེ་ནི་མ་རྒྱུ་མཚན་དང་ལྡན་པའི་ཐོག་ནས་ཨ་ནི་སེམས་ཅན་གྱི་ཨ་ནི་བའི་བདག་འཛིན་དང་གཅེས་འཛིན་གཉིས་ཀྱི་སྐྱོན་མ་གསུངས། སྡུག་བསྔལ་མནར་སྟངས་དེ་ཚོ་གསུང་གི་འདུག་བ། དེ་འདྲས་ཀྱི་བསམ་བཏང་ན་སྙིང་རྗེ་སྐྱེ་ཡ་ལ་ཞེ་པོ་ཅིག་ཕན་ཐོགས་ཡོད་རེད། ཨོ་ད་འདི་དེ་རེད། སྲིད་པའི་ཉེས་དམིགས་བསྟན་པའི་སྒོ་ནས་སྙིང་རྗེ་ཆེན་པོའི་དམིགས་པ་བསྟན་པ། ད་འདི་ལ་ཡ་ཨ་ནི་གཞུང་ག་ནས་ག་ཡི་བར་དུ་རེད་ཟེར་ན། བདག་ཉིད་བདེ་བར་འདོད་རྣམས་ནི། འཐབ་དང་སྤྲོ་བའི་རྒྱུ་དག་གིས། རབ་ཏུ་འཁྲུག་དང་དགའ་བར་བྱེད། མྱ་ངན་འབད་རྩོལ་རྩོད་པ་དང་། ཕན་ཚུན་གཅོད་དང་འབིགས་པ་དང་། སྡིག་དག་གིས་ནི་ཚེགས་ཆེན་ཚོགས། བདེ་འགྲོར་ཡང་དང་ཡང་འོངས་པས། བདེ་བ་མང་པོ་སྤྱད་བྱས་ནས། ཤི་ནས་ངན་སོང་སྡུག་བསྔལ་ནི། ཡུན་རིང་མི་བཟད་རྣམས་སུ་ལྟུང་། སྲིད་པ་ན་ནི་གཡང་ས་མང་། དེར་ནི་དེ་ཉིད་མིན་འདི་འདྲ། དེར་ཡང་ཕན་ཚུན་འགལ་བས་ན། སྲིད་ན་དེ་ཉིད་འདི་འདྲ་མེད། དེར་ཡང་དཔེ་མེད་མི་བཟད་པའི། སྡུག་བསྔལ་རྒྱ་མཚོ་མཐའ་ལས་འདས། དེར་ནི་དེ་ལྟར་སྟོབས་ཆུང་ཞིང་། དེར་ནི་ཚེ་ཡང་ཐུང་བ་ཉིད། དེར་ཡང་གསོན་དང་ནད་མེད་ཀྱིས། བྱེད་དང་བཀྲེས་དང་ངལ་བ་དང་། གཉིད་དང་ཚེ་དང་དེ་བཞིན་དུ། བྱིས་དང་འགྲོགས་པ་དོན་མེད་ཀྱིས། ཚེ་ནི་དོན་མེད་མྱུར་འདའ་ཡི། རྣམ་དཔྱོད་ཤིན་ཏུ་རྙེད་པར་དཀའ། དེར་ཡང་རྣམ་གཡེང་གོམས་པས་ནི། གོམས་པ་ནི། ལྡོག་པའི་ཐབས་ནི་ག་ལ་ཡོད། དེར་ཡང་ངན་སོང་ཆེན་པོར་ནི། ལྟུང་ཕྱིར་བདུད་ནི་བརྩོན་པར་བྱེད། དེ་ནི་ལོག་པའི་ལམ་མང་ཞིང་། ཐེ་ཚོམ་ལས་ཀྱང་བརྒལ་དཀའ་སྟེ། སླར་ཡང་དལ་བ་རྙེད་དཀའ་ཞིང་། སངས་རྒྱས་འབྱུང་རྙེད་ཤིན་ཏུ་དཀའ། ཉོན་མོངས་ཆུ་བོ་སྤང་དཀའ་སྟེ། ཨེ་མ་སྡུག་བསྔལ་བརྒྱུད་པར་འགྱུར། དེ་ལྟར་ཤིན་ཏུ་སྡུག་བསྔལ་ཡང་། རང་སྡུག་མི་མཐོང་གང་ཡིན་པ། སྡུག་བསྔལ་ཆུ་བོར་གནས་གྱུར་པ། ཀྱི་ཧུད་མྱ་ངན་བྱ་བར་འོས། དཔེར་ན་འགའ་ཞིག་ཡང་ཡང་ཁྲུས། བྱས་ཏེ་ཡང་ཡང་མེར་འཇུག་པ། དེ་ལྟར་ཤིན་ཏུ་སྡུག་བསྔལ་བ། གནས་ཀྱང་བདག་ཉིད་བདེར་རློམ་བཞིན། དེ་ལྟར་རྒ་དང་འཆི་མེད་པ། བཞིན་དུ་སྤྱོད་པའི་གནས་རྣམས་ལ། དང་པོ་ཉིད་དུ་སྲེད་བྱས་ནས། ངན་སོང་ལྟུང་བ་མི་བཟད་འོང་། ཟེར་འདི་བར་དུ་རེད། དེ་ལྟར་སྐྱོན་ཨ། ད་འགྲེལ་བཤད་ཅིག་ཞུས་པ་ཡིན་ན། ད་འདི་ལ་འདི་འདྲ་གསུངས་རེད། ད་དེ་ལ་ཡང་ག་འདྲ་གསུང་དགོས་རེད་ཟེར་ལབ་ན། ས་བཅད་ད་གིན་དེ་ཡིན་པ་ལ་གཞུང་དེ་དོན་ཚན་ལྔ་ལ་ཡང་བགོ་དགོས་ཡོད་རེད། རེད་བ། དོན་ཚན་ལྔ་ལ་མར་བགོ་བཤའ་བརྒྱབ་ནས་དོན་ཚན་དང་པོ་དེ་ག་རེ་བསྟན་དགོས་རེད་ལབ་ན། འཇིག་རྟེན་ཚེ་འདི་ཡི་ཉེས་དམིགས་བསྟན་པ་ཟེར་དེ་རེད། ད་འཇིག་རྟེན་ཚེ་འདི་ཡི་ཉེས་དམིགས་བསྟན་པ་དེ་ག་རེ་རེད་ཟེར་ན། བདག་ཉིད་བདེ་བར་འདོད་རྣམས་ནི། འཐབ་དང་སྤྲོ་བའི་རྒྱུ་དག་གིས། རབ་དང་འཁྲུག་དང་དགའ་བར་བྱེད། མྱ་ངན་འབད་རྩོལ་རྩོད་པ་དང་། ཕན་ཚུན་སྤྱོ་དང་འདུད་པ། སྡིག་དག་གིས་ནི་ཚེགས་ཆེན་ཚོགས་ཟེར་དེ་བར་དུ་རེད། ད་འདི་གི་འཇིག་རྟེན་ཚེ་འདི་ཡི་ཉེས་དམིགས་ག་རེ་བསྟན་དགོས་རེད་ལབ་ན། བདག་ཉིད་བདེ་བར་འདོད་རྣམས་ནི། ད་བསམ་བློ་ཞིག་བཏང་ཡོང་དུས་སྤྱོད་འཇུག་དབུ་ད་ག་རང་གསུངས་པ་ནང་བཞིན་རེད་པ། ད་ང་རང་ཚོ་ཐམས་ཅད་ཨ་ནི་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པའི་བསམ་པ་དེ་ཡོད་རེད། སྤྱིར་བཏང་ནས་ང་ང་བསམ་པའི་བློ་ཚད་མ་ཅི་ཡང་ཡོད་རེད་ལ། ཡང་དེ་མཉམ་དུ་རང་ངོས་ནས་གྲུབ་པའི་ང་བསམ་པའི་ཨ་ནི་བློ་ལོག་ཤེས། གཏི་མུག་བདག་འཛིན་ཡིན་མཁན་གྱི་ང་རྒྱལ་ཡོད་རེད། ད་དེའི་སྒང་ལ་བདག་དང་འབྲེལ་ནས་ཨ་ནི་གོམས་པའི་དབང་གིས། ཆགས་སྡང་ལ་གོམས་པའི་དབང་གིས་ཨ་ནི་སེམས་ནང་ལོགས་ལ་ཡ་བདག་གཞན་ཨ་ལས་སྔོན་ལ་ཡ་བདག་འཛིན་དེའི་སྟེང་དུ་ཨ་ནི་བདག་དེ་གལ་ཆེན་པོ་ཞེ་པོ་ཅིག་མཐོང་བའི་བློ་གཅིག་གལ་ཆེན་པོ་མཐོང་བ་ཙམ་སྐྱོན་མ་རེད། བདག་སངས་རྒྱས་དགོས་ཀྱི་ཡོད་རེད། བྱས་ཙང་ཀ་ཡིན་ན་ཡང་གལ་ཆེན་པོ་མཐོང་སྟངས་དེ་ལ་གཅིག་ག་རེ་ཡོད་རེད་ལབ་ན། བདག་གལ་ཆེན་པོ་ཅིག་མཐོང་བ་ཙམ་དེ་དང་མཉམ་དུ་སེམས་ཅན་གཞན་ཡང་གལ་ཆེན་པོ་རེད་ལྟ་ན་འགྲིག་གི་ཡོད་རེད། དེ་ལྟ་རུ་མ་བྱས་པ་བྱས། བདག་གི་དོན་དག་ལ་ཐུག་ན་སེམས་ཅན་གཞན་ག་རེ་བྱེད་ཀྱི་ཡིན་ནའི་བྱེད། སེམས་ཅན་གཞན་ལ་གནོད་ན་ཡང་གནོད། སེམས་ཅན་གཞན་ལ་སྡུག་པོ་བཏང་དགོས་ན་ཡང་བཏང་། གཞན་རང་གི་ཨ་ནི་བེད་སྤྱོད་བཏང་དགོས་ན་ཡང་བཏང་། གང་ལྟར་གཞན་ཟེར་ཡ་དེ་བདག་ལ་ལྟོས་ན་གང་ཡང་མ་རེད་ད། གཞན་ཐམས་ཅད་ལས་བདག་གལ་ཆེ་བ་རེད། གཞན་ཐམས་ཅད་ལས་བདག་གཅེས་པ་རེད་ཟེར་ནས་འཛིན་པའི་བདག་གཅེས་འཛིན་ཞིག་འདུག་བ། ད་དེ་སྡུག་ཅག་ཞིག་ཡིན་པ་རེད། དེ་འདྲ་ཡིན་པ་ཡིན་ཙང་ད་ལྟ་བདག་ཉིད་བདེ་བར་འདོད་རྣམས་ནི་ཟེར་དེ་གི་བདག་འཛིན་དང་བདག་ཨ་ནི་བས་གཞན་ལས་གཅེས་པར་འཛིན་པའི་སྒོ་ནས་བདེ་བ་འདོད་པའི་བསམ་པ། དེའི་ནང་ལོགས་ལ་ཨ་ནི་བདག་ཚེ་འདི་ཡི་བདེ་བ་འདོད་འདོད་ཀྱི་བསམ་པ་དེ་སླེབས་ཀྱི་ཡོད་རེད། འོ་ད་འདི་གི་སྐྱོན་ཆ་ག་འདྲ་ཡོང་གི་ཡོད་རེད་ཟེར་ན། བདག་ཉིད་བདེ་བར་འདོད་རྣམས་ནི་ཟེར། འཐབ་དང་སྤྲོ་བའི་རྒྱུ་དག་གིས་ཞེས་པའི་ཚིག་དེ་གིས་བདག་བདེ་བ་འདོད་པ་རེད་དེ། ཡིན་ན་ཡང་བདག་བདེ་བ་འདོད་པ་ད་འགྲིག་གི་རེད་དེ། བདེ་བ་འདོད་པ་ནང་བཞིན་གྱི་བདེ་བའི་རྒྱུ་གང་རེད། སྡུག་བསྔལ་མི་འདོད་པ་ནང་བཞིན་གྱི་སྡུག་བསྔལ་གྱི་རྒྱུ་གང་རེད་ཤེས་ཀྱི་ཡོད་མ་རེད་ལ། བདེ་བའི་རྒྱུ་དང་སྡུག་བསྔལ་གྱི་རྒྱུ་ལ་རྨོངས་པའི་རྨོངས་པ་དེའི་དབང་གིས། གང་ལྟར་བདེ་བ་སྒྲུབ་པའི་ཐབས་དང་སྡུག་བསྔལ་སེལ་བའི་ཐབས་ལ་རྨོངས་ཀྱི་ཡོད་རེད། རྨོངས་ནས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། འཐབ་དང་ཞེས་པའི་ཚིག་དེ་གིས་རང་གཅེས་འཛིན་དེའི་དབང་དུ་སོང་། བདག་འཛིན་དང་གཅེས་འཛིན་གྱི་དབང་དུ་སོང་ནས། གལ་ཏེ་གཞན་གྱིས་རང་ལ་ཡང་ཅུང་ཟད་ཅིག་གནོད་པ་ལ་སོགས་པ། ཡང་ན་རང་གི་དོན་དུ་གཞན་གསོད་དགོས་ཡ་ལ་སོགས་པ། གཞན་ལ་ཡང་ཐུབ་ཚོད་བཏང་དགོས་ཡ་སོགས་རེ་ཅིག་བྱུང་ན་བཏང་རྐྱང་བྱས་ནས་གཞན་མཉམ་དུ་འཐབ་པ་ཟེར་འཁྲུག་པ་རྒྱག་ཡ། འཐབ་དང་། སྤྲོ་བའི་རྒྱུ་དག་གིས་ཨ་ནི་ཆགས་པའི་དབང་གིས་དགའ་བ་སྐྱེ་ཡ། སྤྲོ་བ་སྐྱེ་ཡ། དེ་འདྲའི་གི་པའི་ཨ་ནི་རྒྱུ་དེ་འདྲའི་ཅིག་ལ་ཡ་འཇུག་གི་ཡོད་རེད། དེ་འཇུག་ཡོང་དུས་ག་རེ་བྱེད་དགོས་རེད་ལབ་ན། རིམ་པ་བཞིན་དུ་རབ་དང་འཁྲུག་དང་དགའ་བར་བྱེད། འཐབ་ཡག་གི་རྒྱུ་ལ་ཡང་འཇུག་པ་ཡིན་ཙང་ཨ་ནི་འཐབ་འཁྲུག་མང་པོ་བྱེད་ཡ། འདོད་ཆགས་ཀྱི་དབང་གིས་སྤྲོ་བའི་རྒྱུ་ལ་འཇུག་པ་ཡིན་ཙང་ཨ་ནི་དགའ་བར་བྱེད་ཡ། འོ་ད་དེ་ཡོང་གི་ཡོད་རེད་ཟེར། འཐབ་དང་སྤྲོ་བའི། རབ་ཏུ་འཐབ་དང་སྤྲོ་བའི་རྒྱུ་དག་གིས་རབ་ཏུ་འཁྲུག་དང་དགའ་བར་བྱེད། ད་དེ་འདྲས་བྱེད་ཡོང་དུས་ཕར་འཁྲུག་པ་རྒྱབ་ས་ལ་འཁྲུག་པ་རྒྱབ། ད་གང་ལྟར་རང་གི་མི་དགའ་ས་གནོད་པ་སྐྱེལ་དགོས་ས་ལ་ཡང་འཁྲུག་པ་རྒྱབ། རང་གི་དགའ་ས་ལ་ཆགས་པའི་དབང་གིས་དགའ་བར་བྱེད། དེ་འདྲས་བྱེད་ཡོང་དུས་ཨ་ནི་ག་རེ་བྱེད་དགོས་རེད། དེ་འདྲས་བྱས་པའི་རྐྱེན་གྱིས་རང་གི་འདོད་པའི་དོན་ཅིག་འགྲུབ་ཀྱི་ཡོད་ན་འགྲིག་གི་རེད་དེ། འདོད་པའི་དོན་དེ་ད་དུང་འགྲུབ་ཀྱི་ཡོད་མ་རེད། འདོད་པའི་དོན་མ་འགྲུབ་ནས་ ཆགས་སྡང་གི་དབང་གིས་ད་དེ་འདྲ་འདྲ་པོ་ཅིག་ལས་ཀ་བྱེད་བྱེད་ན་ཡང་འདོད་པའི་དོན་དེ་མ་འགྲུབ་ནས་ཨ་ནི་ལུས་དང་སེམས་ལ་མྱ་ངན་སྐྱེ་གི་ཡོད་རེད་ལ། མྱ་ངན་བྱེད། གཞན་ཡང་ད་དུང་དེ་འདྲའི་གི་འདོད་པའི་དོན་སྒྲུབ་ཡག་གི་དོན་དག་ལ་ཨ་ནི་ད་དུང་ཨ་ནི་འབད་བརྩོན་བཏོན་ཡག་གི་མཚོན་པའི་དེ་འདྲའི་གི་དཀའ་ལས་མང་པོ་ཞེ་པོ་རྒྱག་ཡག་ཆགས་ཡོད་རེད། འབད་རྩོལ། རྩོད་པ་དང་ཟེར་ཡག་དེ་གལ་ཏེ་སོ་སོ་གི་འདོད་དོན་སྒྲུབ་སྐབས་འགྲོ་ཡོང་དུས་མི་གཞན་གྱིས་པས་སོ་སོའི་གི་འདོད་པ་ལ་ཡང་བཀག་སོང་ན། ཨོ། རང་གི་འདོད་པ་སྒྲུབ་ཡག་ལ་བར་ཆད་བྱས་པ་ཡིན་ཙང་དེ་ལ་ཡང་རྩོད་པ་རྩོད་ཡག་དང་འཁྲུག་པ་རྒྱག་ཡག་ཨོ་ཚང་མ་བྱེད་ཀྱི་རེད་ཟེར། རྩོད་པ་དང་། ཕན་ཚུན་གཅུ་དང་འབིགས་པ་དང་ཟེར་དུས་རྩོད་པ་བརྒྱབ་ནས་ད་དུང་གླགས་མ་ཁེལ་དུས་སྡུག་ས་ནས་ཁོང་ཁྲོ་ཟ། ཨ་ནི་ལག་པ་རྐྱང་རེས་བཙལ། དེ་འདྲ་ཅིག་གི་ཐོག་ནས་ཨ་ནི་གྲི་ལག་པས་གྲི་བཟུང་། ཨ་ནི་གྲི་གཞུ། མེ་མདའ་གཞུ། དེ་འདྲས་བྱས་ནས་ཨ་ནི་ཕན་ཚུན་གཅོད་པ་དང་། ཨ་ནི་བས་ཅིག་འབིགས་པ་ཟེར་ཏེ་མེ་མདའ་གཞུ་བ་དང་མདུང་དེ་འདྲས་བཙུགས་ནས་ཨི་ཁུང་འབིགས་པ་ལ་སོགས་པ་དེ་འདྲས་ཆ་ཚང་བྱེད་ཀྱི་རེད་ཟེར། ཕན་ཚུན་གཅོད་དང་འབིགས་པ་དང་། དེ་འདྲས་ཀྱི་ཐོག་ནས་གསོད་རེས་བྱེད། དེ་འདྲའི་གི་ཐོག་ནས་ཐོག་མར་པའི་ཀུན་སློང་ཆགས་སྡང་གི་དབང་དུ་སོང་། རྒྱུ་ཡི་ཀུན་སློང་ཆགས་སྡང་གི་བདག་འཛིན་དང་གཅེས་འཛིན་ཆགས་སྡང་གི་དབང་དུ་སོང་། དུས་ཀྱི་ཀུན་སློང་ལ་ཡང་ཁོང་ཁྲོ་དྲག་པོས་མངོན་དུ་གྱུར། གསོད་སེམས་སྐྱེས། དེ་འདྲ་ཅིག་གི་ཐོག་ནས་གསོད་པའི་བྱ་བ་ལ་ཡང་ཞུགས་ཡོང་དུས་སྡིག་པ་མི་དགེ་བའི་ལས་དེ་བསགས་ནས། སྡིག་དག་གིས་ནི་ཟེར་ནས་སྡིག་པ་མང་པོ་ཞིག་བསགས་པའི་གིས་ནི། ག་རེ་བྱེད་ཀྱི་རེད། ཚེགས་ཆེན་འཚོ་ཟེར་དུས་ཙམ་པ་ཨ་ནི་སྡུག་བསྔལ་མང་པོ་ཅིག་སོ་སོས་པས་འཁྱེར་དགོས་ཡ། སྡུག་བསྔལ་གྱི་པས་དཀའ་ངལ་མང་པོའི་གི་ཚེགས་ཆེན་པོའི། ཚེགས་ཆེན་པོ་ཟེར་དུས་དཀའ་ངལ་མང་པོ་སྡུག་བསྔལ་མང་པོ་དེ་འདྲ་ཅིག་མྱོང་དགོས་རེད། དེ་འདྲའི་ཅིག་གི་ངང་ནས་མི་ཚེ་འཚོ་ནས་འགྲོ་གི་ཡོད་ད་ཟེར་བ་རེད། སྡིག་དག་གིས་ནི་ཚེགས་ཆེན་འཚོ་ཟེར། ད་དེ་ལ་ཡང་ད་དུང་བསམ་བློ་བཏང་ན་ཤ་ཐང་ཐང་གིས་བསྒྲུབས་པ་དང་ཟས་གོས་ཙམ་ལ་བརྟེན་ནས་ཟས་གོས་ཀྱི་ཆེད་དུ་པའི་ཤ་ཐང་ཐང་གིས་དཀའ་ལས་རྒྱག་ཡ། ཨ་ནི་ཚེ་ཐུང་ཐུང་འདི་འདྲ་ཅིག་མ་གཏོགས་མེད་ན་ཡང་ཚེ་འདི་ཙམ་ལ་མགོ་འཁོར་ནས་ཨ་ནི་ཆགས་སྡང་གི་དབང་གིས་ལས་ངན་བསགས་ཡ། ཨ་ནི་ཁེ་བཟང་ཆེན་པོ་ཞེ་པོ་ཅིག་ཡོད་ན་ད་འགྲིག་གི་ཡོད་རེད་དེ་དེ་ཡོད་མ་རེད། གང་ལས་ཀ་བྱས་པ་ཐམས་ཅད་ཁེ་ཆུང་བ་གྱོང་ཆེ་བ། དེ་འདྲའི་གི་བྱ་བ་དེ་འདྲ་ཅིག་ལ་ཡ་ཨ་ནི་མགོ་འཁོར་ནས་ཨ་ནི་མི་ཚེ་བས་ད་ཆགས་སྡང་གི་དབང་གིས་ལས་ངན་བསགས་ནས་སྡུག་བསྔལ་མྱོང་འགྲོ་གི་ཡོད་རེད་གསུངས་རེད། སྡིག་དག་གིས་ནི་ཚེགས་ཆེན་འཚོ། ཨོ་ད་འདི་བྱས། ད་དེ་ནས་དོན་ཚན་གཉིས་པ་རེད། ས་བཅད་དམིགས་བསལ་མ་རེད། ས་བཅད་ད་གིན་བྱས། དོན་ཚན་གཉིས་པ། ཕྱི་མའི་ཉེས་དམིགས་བསྟན་པ། སྐྱེ་བ་ཕྱི་མའི་ཉེས་དམིགས། ད་མི་ཚེ་གསོན་པའི་རིང་ལ་ཡིན་ན་ཡང་གོང་དུ་ཞུ་བ་ནང་བཞིན་སྡིག་དག་གིས་ནི་ཚེགས་ཆེན་འཚོ་ཟེར་ནས་མི་ཚེ་གསོན་པའི་རིང་ལ་ཚེ་འདི་ལ་ཡིན་ན་ཡང་དེ་འདྲའི་ཅིག་གི་ཉེས་དམིགས་ཀྱི་ཐོག་ནས་འཚོ་བས་མ་ཟད། དེའི་རྗེས་སུ་སྐྱེ་བ་མཇུག་མ་ལ་ཡང་གནོད་པ་ཆེན་པོ་ཡོང་གི་རེད། གནོད་པ་ཆེན་པོ་ག་འདྲ་ག་འདྲ་ཡོང་གི་རེད་ལབ་པ་ཡིན་ན། ཨ་ལས་སྔོན་ལ་ད་དེ་འདྲའི་གི་སྡིག་པ་བསགས་པའི་གཞུག་གུ་དེ་དམྱལ་བ་ལ་མར་སྐྱེ། དམྱལ་བ་ལ་མར་སྐྱེ་ཡོང་དུས་སྡིག་པའི་ལས་ཀྱིས་དམྱལ་བ་ཡི་དྭགས་དུད་འགྲོ་དེ་འདྲའི་ཅིག་ལ་ཡ། པའི་དམྱལ་བ་བཙོ་བསྲེག་གི་སྡུག་བསྔལ། དུད་འགྲོ་བཀོལ་སྤྱོད་ཀྱི་སྡུག་བསྔལ། ཡི་དྭགས་བཀྲེས་སྐོམ་གྱི་སྡུག་བསྔལ་ལ་སོགས་པ་སྡུག་བསྔལ་མཐའ་ཡས་པ་ཞིག་ཕར་མྱོང་ནས། པའི་དེ་ཡང་པའི་ཉི་མ་གཅིག་དང་བདུན་ཕྲག་དང་ཟླ་བ་དང་ལོ་དང་དེ་འདྲའི་སྐད་ཆ་མ་ཡིན་པ་དུས་ཚོད་རིང་པོ་ཞིག་བསྐལ་པ་ནས་བསྐལ་པ་མྱོང་དགོས་ཡ་ཆགས་ཀྱི་རེད། དེ་འདྲའི་ཅིག་གི་སྐབས་ལ་ཡང་སོ་སོའི་སྔར་གྱི་བསོད་ནམས་ཀྱི་རྒྱུ་དང་། ཨ་ནི་དེའི་སྒང་ལ་ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་དག་གི་དེ་ནི་པའི་ཐུགས་བསྐྱེད་ཀྱི་སྨོན་ལམ་གྱི་ཐུགས་རྗེའི་ནུས་པ་དང་། ཨ་ནི་རང་ཉིད་ཀྱིས་ཡང་ཨ་ནི་དགེ་བའི་བཤེས་གཉེན་བསྟེན་པ་ལ་སོགས་པ་དཀོན་མཆོག་མཆོད་པ་འབུལ་བ་ལ་སོགས་པ་ཨ་ནི་དེ་འདྲའི་གི་པའི་ཨ་ནི་རྒྱུ་རྐྱེན་དེ་འདྲའི་ཅིག་གི་ཐོག་ནས། དེ་འདྲའི་རྒྱུ་རྐྱེན་དེ་འདྲའི་ཅིག་གི་ཐོག་ནས་དམྱལ་བ་ཡི་དྭགས་དུད་འགྲོ་ནས་ཅུང་ཟད་ཡར་ཐར་ནས་བདེ་འགྲོ་ལ་ཡར་ཁྱུག་ཙམ་ཁྱུག་ཙམ་ཅིག་སླེབས་པ་ཡོང་གི་རེད། དཔེར་ན་ང་རང་ཚོ་སྔོན་མ་ཡ་གི་མི་རྟག་པ་གསུངས་པའི་ཁ་ཐུག་དེ་ལ་ཡ། རྒྱ་མཚོའི་འོག་ལ་ཡ་རུས་པའི་མིག་ཞར་ར་ཅིག་ཡོད་པ་ཡིན་ན། ཨ་ནི་དེ་འདྲའི་རུས་པའི་མིག་ཞར་ར་དེ་སྐབས་རེ་སྐབས་རེ་ལོ་100ལ་ཡ་ཐེངས་མ་རེ་རེ་རྒྱ་མཚོའི་གཏིང་ནས་ཡ་རྒྱ་མཚོའི་ཁ་ལ་ཡ་སླེབས་ཀྱི་ཡོད་པ། ཨ་ནི་དེ་དུས་གཉའ་ཤིང་བུ་ག་ནང་ལ་ཆུད་མ་ཆུད་སྣ་ཚོགས་རེད་བ། ཆུད་པ་དེ་སྲིད་མཐའ་ཙམ་རེད་བ། ཨོ་དེ་འདྲ་ཡོང་གི་རེད་ལ། བདེ་འགྲོར་ཡང་ནས་ཡང་ཡང་འོང་སྟེ། བདེ་འགྲོར་ཡང་ནས་ཡང་འོང་ཟེར་ཡ་དེ་རང་སྟོབས་ཀྱི་གཙོ་བོ་མ་ཡིན་པ། གཙོ་བོ་ཞིང་གི་མཐུ་ལ་བརྟེན་པའི་བསོད་ནམས་ལ་སོགས་པ་དང་གཞན་སྟོབས་ཀྱིས་ཨ་ནི་ག་ད་བླ་མ་དཀོན་མཆོག་གི་ཐུགས་རྗེ་ཡང་ནས་ཡང་དུ་ཡར་ཅིག་ཡོང་གི་རེད། ཡང་ནས་ཡང་དུ་ཡོང་ནས་ག་རེ་བྱེད་ཀྱི་རེད། བདེ་བ་མང་པོ་སྤྱད་བྱས་ནས་ཟེར་ཡ་གི་ཨ་ནི་བདེ་འགྲོའི་བདེ་སྐྱིད་ཨ་ནི་གང་འཚམ་ཅིག་ཨ་ནི་ལོངས་སུ་སྤྱད་ཀྱི་རེད། ཡིན་ན་ཡང་སྔར་བསགས་པའི་སྡིག་པའི་ལས་ཀྱི་ལས་དེ་རྫོགས་མཐའ་མེད་པ་ཅིག་ཡོད་པ་དང་མཐུ་ནུས་ཆེན་པོ་ཡོད་པ་ཡིན་ཙང་ཡང་བསྐྱར་མར་ངན་སོང་ལ་མར་སྐྱེ་འགྲོ་གི་རེད། བདེ་བ་མང་པོ་སྤྱད་བྱས་ནས། ཤི་ནས་ངན་སོང་སྡུག་བསྔལ་གནས། ཡང་བསྐྱར་མར་ཤི་ནས་ངན་སོང་ལ་མར་སྐྱེ། ངན་སོང་དེ་ཡང་དངོས་གནས་དྲང་གནས་བྱས་པ་ཡིན་པ་ཡིན་ན། དཔེར་ན་ ང་ཚོ་སོ་སོ་ལ་ཡ་གཏན་དུ་སྡོད་ས་ཀྱི་ཁང་པ་གཅིག་ཡོད་པ་བྱས། དེ་ནས་ང་ཚོ་འཁྱམ་འཁྱམ་ཅིག་གི་ས་ཆ་འདྲ་མི་འདྲ་ད་རྡོ་རྗེ་གདན་འདྲ་པོ་དང་དེ་འདྲའི་འཁྱམ་འཁྱམ་འགྲོ་ན་ཨ་ནི་ང་ཚོ་གནས་ཚང་གཡར་ནས་ཉི་མ་ཁ་ཤས་ཟླ་བ་གཅིག་གཉིས་བསྡད་ཀྱི་རེད་བ། ཡང་དེ་ནས་ཡང་ལོག་ནས་སོ་སོ་ཁང་པ་ནང་བསྡད་ཀྱི་ཡོད་རེད་ལ། སོ་སོ་ཁང་པ་ལ་ཚུར་བསྡད་ཀྱི་རེད་བ། དེ་ནང་བཞིན་ང་ཚོས་བསམ་བློ་མ་བཏང་ར་མ་གཏོགས་བསམ་བློ་བཏང་ཡིན་ན་ང་ཚོའི་ཁང་པ་སྡོད་ས་གཙོ་བོ་འདྲ་པོ་དེ་ངན་སོང་རེད་ཟེར་བ། ངན་སོང་ནས་བདེ་འགྲོ་ལ་ཡོང་བ་དེ་སྐབས་རེ་སྐབས་རེ་ཡོང་གི་ཡོད་ཙང་ང་རང་ཚོ་པས་འཁྱམ་འཁྱམ་འགྲོ་ནས་ཨ་ནི་མགྲོན་ཁང་དེ་ཚོ་ནང་ལ་ཟླ་བ་གཅིག་གཉིས་བསྡད་པ་ནང་བཞིན་རེད་ཟེར་བ། ཤི་ནས་ངན་སོང་སྡུག་བསྔལ་ནས། ཡུན་རིང་མི་བཟད་རྣམས་སུ་ལྟུང་། སླར་ཡང་སོ་སོའི་དང་པོ་ནས་སྡོད་ས་ཡིན་པའི་བཟོ་འདྲ་བོའི་ངན་སོང་ལ་མར་སྐྱེས་ནས་ངན་སོང་ལ་སྡུག་བསྔལ་མང་པོ་མྱོང་ནས་ཡུན་རིང་པོ་བསྡད་ཀྱི་རེད་ཟེར། བྱས་ཙང་བསམ་བློ་འདི་འདྲ་བཏང་ན་ཉེན་ཁ་རེད་བ། ཡུན་རིང་མི་བཟད་རྣམས་སུ་ལྟུང་བྱས་ད། འོ་ན་སྲིད་པ་འཁོར་བ་ལ་སྐྱོན་ག་རེ་ཡོད་རེད་ཟེར་ན། སྲིད་པ་ན་ནི་གཡང་ས་མང་། དེ་ནི་དེ་ཉིད་མིན་འདི་འདྲ། དེར་ཡང་ཕན་ཚུན་འགལ་བས་ན། སྲིད་པ་འཁོར་བ་ལ་ཨ་ནི་རྒྱུ་སྡིག་པ་བསགས་པའི་སྒོ་ནས་འབྲས་བུ་ངན་སོང་གི་ཨ་ནི་སྐྱེ་ཡག་གི་ཨ་ནི་སྐྱེ་ཡག་ད་སྐྱེ་ཡག་དེ་མང་པོ་ཡོང་གི་ཡོད་ཙང་ངན་སོང་གི་གཡང་ས་ལ་ལྷུང་ཡག་དེ་མང་པོ་ཡོད་རེད་གསུངས་རེད། སྲིད་པ་ན་ནི་གཡང་ས་མང་གསུངས། ངན་སོང་གི་གཡང་ས་ཧ་ཅང་གི་མང་པོ་ཡོད་ཅེས། དེར་ནི་དེ་ཉིད་མིན་འདི་འདྲ་ཞེས་པའི་ཚིག་འདི་གིས། སྲིད་པ་འཁོར་བ་ལ་བསྡད་པའི་གནས་སྐབས་ལ་གནས་སྐབས་དེར་ནི། དེ་ཉིད་མིན་ཟེར་དེ་གིས་དེ་ཉིད་ཟེར་དེ་དེ་ཁོ་ན་ཉིད་སྟོང་ཉིད་ལ་སྦྱར། སྟོང་ཉིད་རྟོགས་པ་ཨ་ནི་སྟོང་ཉིད་རྟོགས་པ་ཤིན་ཏུ་དཀའ་བ་ཡིན་ཙང་སྟོང་ཉིད་རྟོགས་པ་དེ་ཡོད་མ་རེད། དེ་ཉིད་མིན། དེ་ཁོ་ན་ཉིད་རྟོགས་པ་མིན། འདི་འདྲ་ཟེར་དུས་དེ་ཁོ་ན་ཉིད། འཁོར་བའི་རྩ་བ་མེད་པ་བཟོ་ཡ་གི་དེ་ཁོ་ན་ཉིད་སྟོང་པ་ཉིད་རྟོགས་པ་མེད་ཙང་། འདི་འདྲའི་སྐབས་ཟེར་དུས་སྟོང་ཉིད་རྟོགས་པའི་བློ་མེད་པའི་སྐབས་དེ་འདྲས་ལ། དེར་ཡང་ཕན་ཚུན་འགལ་བས་ན་ཟེར་དུས་ཙམ་པ་སྐབས་དེར་ཡང་། ཕན་ཚུན་འགལ་ཟེར་དེ་ག་རེ། སྟོང་ཉིད་རྟོགས་པའི་བློ་དེ་དང་སྟོང་པ་ཉིད་རྟོགས་པའི་བློ་ཡི་དགག་བྱ་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་གཉིས་དེ་འགལ་བ་རེད། འགལ་བ་ཡིན་ཙང་ང་རང་ཚོ་སྟོང་ཉིད་རྟོགས་པའི་བློ་ཡི་དབང་དུ་སོང་ནས་སྟོང་ཉིད་རྟོགས་པའི་བློ་དང་མཉམ་དུ་བསྡད་ཡོད་མ་རེད་པ། འཁོར་བའི་རྩ་བ་མེད་པར་བཟོ་མཁན་གྱི་བློ་མཉམ་དུ་བསྡད་ཡོད་མ་རེད། འཁོར་བའི་རྩ་བ་བྱེད་མཁན་གྱི་བདག་འཛིན་མཉམ་དུ་བསྡད་ཡོད་རེད། དེར་ཡང་ཕན་ཚུན་འགལ་བས་ན། འགལ་བས་ན། དེ་འདྲ་ཡིན་པ་ཡིན་ཙང་སྲིད་ན་དེ་ཉིད་འདི་འདྲ་མེད་ཟེར་དུས་སྲིད་པ་འཁོར་བའི་གནས་སྐབས་ན། དེ་ཉིད་ཟེར་དུས་དེ་ཁོ་ན་ཉིད་སྟོང་ཉིད་རྟོགས་པའི་ཐར་པའི་སྒོའམ་ཞི་བའི་སྒོ་ཨ་ནི་སྟོང་ཉིད་རྟོགས་པའི་བློ་འདི་འདྲ་ཡོད་མ་རེད། དེ་མེད་པ་ཡིན་པ་ཡིན་ཙང་། དེར་ཡང་དཔེ་མེད་མི་བཟད་པའི་སྡུག་བསྔལ་རྒྱ་མཚོ་མཐའ་ལས་འདས། དེར་ཡང་ཞེས་པའི་ཚིག་འདི་གིས་ངན་སོང་དུ་སྐྱེ་ཡོང་དུས་སྡུག་བསྔལ་ཡོད་པས་མ་ཟད་སྲིད་པ་འཁོར་བ་ལ་སྐྱེ་བའི་གནས་སྐབས་ལ་ཡང་སྟོང་ཉིད་རྟོགས་པའི་བློ་དེ་མེད་ཙང་། དེར་ཡང་དཔེ་མེད་མི་བཟད་པའི་ཟེར་དུས་དཔེ་བཞག་ཏུ་མེད་པས། སྲིད་པ་འཁོར་བའི་སྡུག་བསྔལ་ཟེར་མཁན་དེ་དེ་འདྲ་ཡོད་རེད་ད་ཟེར་ནས་དཔེ་བཞག་ཡ་ཁག་པོ་རེད། དེ་འདྲ་ཡིན་ཙང་དཔེ་འཇོག་ཏུ་མེད་པའི་མི་བཟད་པའི་སྡུག་བསྔལ་རྒྱ་མཚོ་འདྲ་པོ་ཅིག་ཨ་ནི་བས་རང་ལ་ཨ་ནི་མྱོང་གི་ཡོད་རེད། སྡུག་བསྔལ་རྒྱ་མཚོ་མཐའ་ལས་འདས་པ་ཟེར་དུས་ཕྱོགས་དང་དུས་ཀྱི་མཐའ་ལས་འདས་པའི་སྡུག་བསྔལ་རྣམ་གྲངས་མང་པོ་མཐའ་ཡས་པ་ཨ་ནི་དེ་འདྲས་ཅིག་རང་གིས་ནི་མྱོང་གི་ཡོད་རེད། སྡུག་བསྔལ་རྒྱ་མཚོ་མཐའ་ལས་འདས་ཏེ། འོ་ད་འདི་ཡན་ཆད་ཀྱི་དོན་ཚན་གསུམ་པ་དེ་བྱས། ད་དོན་ཚན་བཞི་པ་དེ་ལ། བདེ་འགྲོར་སྐྱེས་ཀྱང་ཆོས་སྒྲུབ་པ་དཀའ་ཞིང་དཀོན་པར་བསྟན་པ་ཟེར་དེ་རེད། བདེ་འགྲོ་ལ་སྐྱེས་ན་ཡང་ཆོས་སྒྲུབ་ཁག་པོ་ཡོད་རེད་ལ་ཆོས་སྒྲུབ་པ་དེ་དཀོན་པོ་རེད་ཟེར་ནས་དེ་བསྟན་གྱི་ཡོད་རེད། དེར་ནི་དེ་ལྟར་སྟོབས་འཕྲོགས་ཤིང་། དེར་ནི་ཚེ་ཡང་ཐུང་བ་ཉིད། དེར་ཡང་གསོན་དང་ནད་མེད་ཀྱི། བྱེད་དང་བཀྲེས་དང་ངལ་བ་དང་། གཉིད་དང་ཚེ་དང་དེ་བཞིན་དུ། ཞི་དང་འགྲོགས་པ་དོན་མེད་ཀྱི། ཚེ་ནི་དོན་མེད་མྱུར་འདའ་ཡི། རྣམ་དཔྱོད་ཤིན་ཏུ་རྙེད་པར་དཀའ། ཟེར་ནས་སྐྱོན་10་ཐམ་པ་གསུངས་རེད། སྐྱོན་10་ག་རེ་ག་རེ་ཡོད་རེད་ཟེར་ན། དེར་ནི་ཟེར་དུས་སྲིད་པ་དེར་ནི། དེ་ལྟར་སྟོབས་ཆུང་ཞིང་། དེ་ལྟར་སྟོབས་ཆུང་ཟེར་དུས། སྲིད་པ་འཁོར་བ་ལ་སྐྱེ་བའི་སྡུག་བསྔལ་གྱི་རྩ་བ། བདག་འཛིན་མེད་པར་བཟོ་ཡ་གི་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་མཚོན་པའི་གཉེན་པོའི་སྟོབས་ནི་ཧ་ཅང་གི་ཆུང་། རེད་བ། གཉེན་པོའི་སྟོབས་ནི་ཆུང་ཞིང་། ཨ་ནི་དེ་མ་ཟད་པའི་བདེ་བ་སྒྲུབ་པའི་རྒྱུ་དང་སྡུག་བསྔལ་སེལ་ཡ་གི་ཐབས་ལ་བརྩོན་པ་དེ་ཧ་ཅང་གི་སྟོབས་ཆུང་། དེ་མ་ཟད་ཐ་ན་ཡིན་པའི་ཆོས་ཀྱི་བྱ་བ་བྱེད་པ་ཡང་སྟོབས་ཆུང་། དེ་མ་ཟད་ཆོས་ཀྱི་བྱ་བ་དངོས་སུ་བྱེད་ཡ་ཕར་བཞག་བསམ་བློའི་ནང་ལ་ཆོས་ཀྱི་བྱ་བ་བྱེད་དགོས་འདུག་བསམ་པའི་ཆོས་བྱེད་འདོད་ཀྱི་བསམ་བློ་གི་སྟོབས་སྐྱེས་པ་ཡང་ཧ་ཅང་ཆུང་། དེ་འདྲ་ཡིན་ཙང་དེ་ནི་དེ་ལྟར་སྟོབས་ཆུང་ཞིང་ཟེར། དེ་ནི་ཚེ་ཡང་ཐུང་བ་ཉིད་ཟེར་དུས་གལ་ཏེ་བདེ་འགྲོ་ཐོབ་པ་ཡིན་པ་ཡིན་ན་ཡང་སྲིད་པ་འཁོར་བ་ལ་གནས་ཡོང་དུས་ཚེ་ཡང་ཐུང་ཐུང་ཅིག་མ་གཏོགས་ཡོད་མ་རེད། དེ་ནི་ཚེ་ཡང་ཐུང་བ་ཉིད། ཆོས་ཅིག་སྒྲུབ་འདོད་ཡོད་ན་ཡང་ཆོས་སྒྲུབ་པའི་ལོང་མེད་པ་དུས་ཚོད་ཐུང་ཐུང་། དེར་ནི་གསོན་དང་ནད་མེད་ཀྱི། བྱད་དང་བཀྲེས་དང་ངལ་བ་དང་། ད་ཡང་གསོན་པའི་གནས་སྐབས་ལ་ཡང་ཨ་ནི་བདེ་འགྲོ་ཐོབ་པའི་གནས་སྐབས་ལ་ཨ་ནི་དུས་ཚོད་བདེ་འགྲོ་གི་དུས་ཚོད་ཐུང་ཐུང་ཡིན་པས་མ་ཟད། དེའི་སྐབས་ལ་ཡང་དུས་ཚོད་ཏོག་ཙམ་ཡོད་པ་འདི་ཡང་ཡུན་རིང་པོ་གསོན་ན་བསམ་པའི་རྟག་འཛིན་གྱི་དབང་གིས་གསོན་པའི་བློ་ཅིག་སྐྱེས། ནད་མེད་པ་ཅིག་བྱུང་ན་བསམ་པའི་ནད་མི་འདོད་པའི་བློ་ཅིག་སྐྱེས། དེ་འདྲའི་གི་གསོན་འདོད་ཀྱི་བློ་དང་ནད་མི་འདོད་ཀྱི་བློ་དེ་གཉིས་ཀྱི་ཐོག་ནས་ད་གསོན་པའི་ཆེད་དུ་ཟ་ཡག་བཏུང་ཡག་གོན་ཡག་དེ་འདྲའི་རྐྱང་རྐྱང་སྒང་ནས་བསམ་བློ་འཁོར་ནས་དུས་ཚོད་འདས་འཕྲོ་བརླག་བཏང་། ན་ཚ་དགོས་ཀྱི་མི་འདུག་བསམ་ནས་ན་ཚ་དྲག་ཡག་གི་དོན་དག་གི་རྒྱུ་སྨན་ཟ་ཡག་གིས་མཚོན་པའི་སྨན་བསྟེན་པ་ལ་སོགས་པ་དེ་འདྲས་ཀྱི་ཆེད་དུ་དུས་ཚོད་ཅིག་བྱས་ནས། ཆོས་སྒྲུབ་པའི་དུས་ཚོད་བདེ་འགྲོའི་གི་རྟེན་ཅིག་ཐོབ་པ་ཡིན་ན་ཡང་དུས་ཚོད་མང་ཆེ་བ་དེ་འདྲ་ཅིག་སྒང་ནས་སྐྱེལ་གྱི་རེད་ཟེར་བ། གསོན་དང་ནད་མེད་ཀྱི། བྱད་དང་ཟེར་དེ་ཡིས་བྱེད་པ་བྱེད་པ་དང་། རེས་འགའ་ག་རེ་བྱེད་ཀྱི་རེད་ལབ་ན། བཀྲེས་པ་དང་གྲོད་ཁོག་པས་བཀྲེས་ནས་བཀྲེས་པའི་སྡུག་བསྔལ་སེལ་ཡག་ངལ་བ་དང་། ཨ་ནི་བའི་གཉིད་ཀྱི་སྒང་ནས་དུས་ཚོད་མང་པོ་སྐྱེལ་ཡག་ད་འགྲོ་བ་ད། མི་ཚེ་ཧ་ལམ་ང་ཚོ་ཚེ་ལོ་100་པ་ཟེར་གྱི་ཡོད་རེད་དེ། ལོ་100་བསྡད་མཁན་ཁག་པོ་རེད། ད་70 80 ད་70 80་ནང་ནས་དགོང་དག་ཆུ་ཚོད་6 6 7 7་ཉལ་མཁན་ཅིག་ཡིན་པ་ཡིན་ན་ལོ་30 40་ཉལ་ཚར་རེད། གཉིད་ཀྱི་སྒང་ནས་སྐྱེལ་ཚར་རེད། རེད་བ། བྱས་ཙང་བཀྲེས་དང་ལོ་30 40་ཅིག་གཉིད་ཀྱི་སྒང་ནས་སྐྱེལ་དུས་ཚོད་ཅིག་འཕྲོ་བརླག་བཏང་སོང་། གྲོད་ཁོག་ལྟོགས་ནས་ཟ་ཡག་ཆེད་དུ་ཨ་ལས་ཉོ་ཆ་རྒྱག་ཡག་གིས་མཚོན་པའི་ཁ་ལག་བཟོ་ཡག་གིས་མཚོན་པའི་ཁ་ལག་ཟ་ཡག་གིས་མཚོན་པའི་དེ་ལ་ཆུ་ཚོད་1་དང་ཕྱེད་ཀ་2་ཙམ་ཕར་སྐྱེལ། དེ་ནས་འདི་ཞུ་དེ་ང་ལས་ཀ་ཡོད་གཉིད་ཡོད་ཟེར་ནས་དེ་ནས་ལས་ཀ་ཁོ་རང་སྒང་ནས་དུས་ཚོད་ཅིག་སྐྱེལ་འདུག་སེ་བྱས་ནས་ཆོས་སྒྲུབ་པའི་ཁག་པོ་རེད་གསུངས། བྱད་དང་བཀྲེས་དང་ངལ་བ་དང་བྱས། ཨ་ནི་ང་ཚོ་སྤུ་གུ་ཆུང་ཆུང་འདྲ་བྱས་ན་ཨ་ལས་རྩེད་མོ་རྩེས་ནས་ལོ་7 8་ཅིག་སྐྱེལ་ཚར་རེད། དེ་འདྲས་བྱས་ནས་སློབ་གྲྭ་འགྲོ་དགོས་རེད་ལབ་ནས་སློབ་གྲྭའི་ནང་ལོགས་ལ་ཨ་ནི་ཅིག་གི་ལོ་12 ཀོ་ལེཇ་འགྲོ་མཁན་ཡིན་ན་ལོ་17 18་དེ་འདྲས་ཅིག་སྐྱེལ་ཚར་རེད། ད་ད་དུང་བོད་པའི་སློབ་གྲྭ་ལ་འགྲོ་ན་ཞར་དང་ཞོར་ལ་ཁོ་བོད་པའི་ཚོགས་པ་ཅིག་ཡིན་པ་ཡིན་ཙང་ཨ་ནི་ཆོས་ཀྱི་རིག་གཞུང་དེ་མི་ཉམས་རྒྱུན་འཛིན་ཆེད་དུ་ཁོ་ཞོར་ལ་ཅིག་རག་འགྲོ་གི་ཡོད་རེད་བ། ད་དེ་འདྲའི་མ་ཡིན་པའི་སློབ་གྲྭ་གཞན་དག་ཅིག་ཕྱི་རྒྱལ་སློབ་གྲྭ་ཚོ་དེ་འདྲ་ཕྱིན་ན་དེང་དུས་ཀྱི་ཤེས་ཡོན་སྒང་ལ་ཅིག་རག་གི་ཡོད་རེད་མ་གཏོགས་ཆོས་ཕྱོགས་ནས་བས་ཨམ་ཅོག་ལྟ་རྩིས་རེད་བ། གོ་ཡག་ཁོ་རང་ཡོད་མ་རེད་བ། དེ་འདྲ་ཅིག་གི་ཐོག་ནས་ལོ་17 18་སྐྱེལ་ཚར། ད་ལོ་30 40་གཉིད་ཁུག་ཡིན་པ། ད་དེ་ནས་ལོ་ག་ཚོད་རེ་གཅིག་ནི་ཆུ་ཚོད་གྲངས་ཀ་བརྒྱབ་ན་ལོ་ག་ཚོད་གཅིག་ནི་ཁ་ལག་ཟ་མ་ཟ་བསྡད་ཡིན་པ། དེ་འདྲ་བྱས་ན་སློབ་གྲྭ་འགྲོ་ཡག་གི་མཚོན་པའི་ཅིག་བརྩི་དགོས་རེད་བ། དེ་ནས་གང་འཚམ་ཞིག་གི་རྒན་འཁོགས་ཆགས་ན་དཀའ་ལས་ཁག་གི་འདུག་ཟེར་ན་ཡང་གཅིག་རེད་བ། དེ་ཟེར་དུས་ད་ཆོས་བྱས་པའི་དུས་ཚོད་དེ་ག་ཚོད་འདུག་བ། ལ། དངོས་གནས་དྲང་གནས་བས་ཁག་པོ་རེད། བྱད་དང་བཀྲེས་དང་ངལ་བ་དང་གཉིད་དང་བྱས། དེ་ནས་འཚེ་བ། རྐྱེན། ཕྱི་ནང་གི་རྐྱེན་སྣ་ཚོགས་པའི་ཐོག་ནས་འཚེ་བ་དང་། དེ་བཞིན་དུ་ཞི་དང་འགྲོགས་པ་དོན་མེད་ཀྱི། ད་ཉེན་ཁ་ཆེ་ཤོས་དེ་རེད། མི་ཚེ་གཅིག་གི་ནང་ལོགས་ལ་ཡ་གྲོགས་པོ་མེད་ན་ནི་ཨེ་ལོན་ཕི་ལིང་སླེབས་ཀྱི་འདུག་ལབ་རེད་པ། གྲོགས་པོ་མེད་ན་འགྲིག་མི་འདུག་ང་གྲོགས་པོ་དགོས་ཀྱི་འདུག་ང་མི་གཅིག་གི་འདུག་ཅིག་ལ། ཨ་ནི་དེ་ཡིན་དུས་ཨ་ནི་ཕྱོགས་གཅིག་ནས་ཕ་མ་མཉམ་དུ་གྲོགས་གཅིག་བྱས། ད་དེ་འདྲས་བྱས་ནས་སྤྱིར་བཏང་གི་གྲོགས་པོ་དེ་འདྲས་མཉམ་དུ་གཅིག་བྱས་རེད་པ། ད་དེ་འདྲས་ཅིག་ཤོར་ནས་ལོ་20 30་ལ་ཆང་ས་རྒྱག་དུས་ཨ་ནི་ཁྱོ་ག་ཡིན་ན་སྐྱེ་དམན་གྲོགས་པོ། སྐྱེ་དམན་ཡིན་ན་ཁྱོ་ག་གྲོགས་པོ་དེ་འདྲས་ཅིག་བྱས། ད་འདི་འདྲས་བྱས་ནས་ད་མི་འདྲ་མི་འདྲ་མི་ཚེ་ནང་ལ་གྲོགས་པོ་འདྲ་མི་འདྲ་ཐུག་རོགས། ད་གྲོགས་པོ་ཐུག་བཞག་པའི་རང་གི་པའི་མི་ཚེ་ནང་ལ་ཐུག་བཞག་པའི་གྲོགས་པོ་འདི་གི་ནང་ནས་ཚེ་འདི་དང་ཕྱི་མ་འཕྲལ་དང་ཕུགས། ཅིག་གི་སོ་སོའི་གི་པའི་དངོས་གནས་དྲང་གནས་འདོད་པའི་བདེ་བ་སྒྲུབ་ཡག་དང་སྡུག་བསྔལ་སེལ་ཡག་ཕུགས་རྒྱང་རིང་པོའི་ཨ་ནི་སྡུག་བསྔལ་སེལ་ཡག་དང་བདེ་བ་སྒྲུབ་ཡག་གི་ཐོག་ལ་ཡང་གྲོགས་པོ་དངོས་གནས་བྱེད་མཁན་ག་ཚོད་འདུག་བས། སོ་སོ་གྲོགས་པོ་ཡོད་ཚད་ཀྱི་ནང་ནས་རྩད་གཅོད་ཅིག་བཏང་དང་ཧ་ཅང་དཀོན་པོ་རེད། ད་མང་ཆེ་བ་ཚེ་འདི་གི་སྣང་བ་འབའ་ཞིག་ཨ་ནི་སྐྱེ་བ་ཕྱི་མ་ཐར་པ་ཕྱི་མ་དོན་གཉེར་གྱི་བློ་ད་ཁག་པོ། དེ་ནས་ཀྱང་ཐར་པ་དོན་གཉེར་བློ་ཁག་པོ། ཐམས་ཅད་མཁྱེན་པ་དོན་གཉེར་གྱི་བློ་ཁག་པོ་ཞེ་པོ་རེད། ད་དུང་དེང་སང་ཆོས་བྱས་པ་ཡིན་ན་ཨ་ཡི་སྐད་ཟེར་སོ་རེ་ཆ་འདྲ་བྱེད་ཀྱི་ཡོད་རེད་བ། རེད་བ། ད་ཁོ་བྱེད་ཀྱི་འབོད་དྲགས་ནས་ཟེར་འདྲ། ལྷག་པར་དུ་ལོ་ཆུང་ཆུང་དེ་ཚོ་ཆོས་བྱེད་ག་འགྲོ་ཟེར་ན་ཨ་ནི་གཅིག་གཅིག་བསྙད་དགོས་ཡོད་ཟེར་འདྲ། ཁ་དེང་སང་ཅིག་བྱས་བཞག་ཟེར་འདྲ། དེ་འདྲའི་ལྐུགས་རྟགས་ཞེ་པོ་རེད། སོ་སོ་གཡང་ས་ལ་མར་མཆོང་འགྲོ་མཆོང་འགྲོ་བྱེད་བསྡད་ཡོད་རེད། འདི་ཧ་མ་གོ་བ་བྱས་མི་ཆོས་བྱེད་མཁན་ལ་ཡ་ཨ་ནི་ལབ་བསྡད་ན་དཔེ་འདི་རེད་བ། དེ་འདྲ་སླེབས་འགྲོ་ཡོད་རེད་ད། བྱས་ཙང་དེ་འདྲ་ཡིན་ཙང་རྦད་དེ་ཉེན་ཁ་ཞེ་དྲག་རེད། བྱས་ཙང་ཀ་བྱིས་དང་འགྲོགས་པ་དོན་མེད་ཀྱི། བྱིས་པ་སོ་སོ་སྐྱེ་བོ། དེ་ནང་ནས་ཀྱང་ཨ་ནི་འཁོར་བ་ལ་ཞེན་པའི་ཞེན་པ། དེ་ནང་ནས་ཀྱང་ཚེ་འདི་གི་སྣང་ཞེན། དེ་ནང་ནས་ཀྱང་ཟ་ཡག་བཏུང་ཡག་དཔེ་ད་ཁ་ཐུག་ཁ་ཐུག་གི་སྐྱིད་པོ་དེ་འདྲ་རྐྱང་རྐྱང་ལ་བསམ་བློ་གཏོང་བསྡད་མཁན་མི་གཅིག་དང་གྲོགས་པོ་བྱས་ནས་འགྲོ་ན། འདྲིས་ས་དེ་དེ་འདྲ་ཅིག་མ་གཏོགས་མེད་ཙང་སོ་སོས་དེ་ནང་བཞིན་ཆགས་འགྲོ་གི་རེད། དེ་འདྲའི་ཐོག་ནས་མི་ཚེ་འཕྲོ་བརླག་འགྲོ་གི་ཟེར་ད། བྱིས་དང་འགྲོགས་པ་དོན་མེད་ཀྱི། བྱིས་དང་འགྲོགས་པ་དོན་མེད་ཀྱི། སེམས་རྣམ་པར་གཡེང་ནས་དུས་ཚོད་འགྲོ་གི་རེད། ཚེ་ནི་དོན་མེད་མྱུར་འདའ་ཡི། དེ་རེད་ལ། དངོས་གནས་རེད། དུས་ཚོད་མང་པོ་ཅིག་འདུག་ཚོར་བ་འདུག་ར། ད་ད་དུང་དེང་སང་ཡིན་པ་ཡིན་ན་གྲོགས་པོ་ཡིན་ད་ལ་ཟ་ཁང་ལ་ཇ་འཐུང་ག་འགྲོ་ཟེར་ནས་དུས་ཚོད་གཅིག་སྐྱེལ། ཟ་ཁང་ལ་ཁ་ལག་ཟ་ག་འགྲོ་ཟེར་དུས་ཚོད་གཅིག་སྐྱེལ། ད་དགའ་མར་ལ་ཅིག་བཤད་ཡོང་དུས་ཙམ་ལ་རྫོགས་རྒྱུ་མེད་པ་བཤད་ནས་ཆུ་ཚོད་གཉིས་གསུམ་དེ་སྐྱེལ། ད་དེ་ནས་གང་ལྟར་ཆུ་མ་རེད་བེ་སྐོར་གྱི་ལྟ་ག་འགྲོ་ཟེར་དུས་ཚོད་གཅིག་སྐྱེལ། མ་རེད་འཆམ་འཆམ་འགྲོ་ཟེར་ན་པགས་པ་དེ་ཚོ་འདིར་བཏང་བ་ཅིག་མོ་ཊ་ནང་ཅིག་འགྲོ་བྱས་ཅིག་དུས་ཚོད་གཅིག་སྐྱེལ། ད་མ་རེད་འདིར་ཀོ་ཧྥི་འཐུང་ག་འགྲོ་ཟེར་ཅིག་ཡང་གཅིག་སྐྱེལ། དེ་ཚོ་ཀེག་ཟ་ག་འགྲོ་ཟེར་གཅིག་སྐྱེལ། ད་གང་ལྟར་ཆུ་དེ་ནས་གཅིག་གི་འདུག་ས་ནས་བཤད་ཡོད་རེད། ད་མ་རེད་ད་ང་ཚོ་མཚན་ཚོགས་ལ་འགྲོ་ནའིཊ་ཀ་ལབ་ཟེར་ཅིག་ནས་ཅིག་འགྲོ་བཤད་ཡོད་རེད་པ། ད་ག་ཚོད་དུས་ཚོད་འཕྲོ་བརླག་འགྲོ་གི་རེད་པ། དངོས་གནས་དྲང་གནས་ཨ་ཙི་ད་དེ་འདྲ་དེ་འདྲའི་ཐོག་ནས། ད་དེ་འདྲའི་ཟེར་ནས་ད་དེ་རེད། ད་ད་དུང་འདི་ལ་ཡ་སྐྱོན་མཐོང་བ་དེ་གཟི་བརྗིད་རེད་བ། སྐྱོན་མཐོང་གི་མ་རེད་བ། ད་དེ་ཡོན་ཏན་དུ་བལྟ། ཨ་ནི་ཏོག་ཙམ་འགྲོ་གི་ཡོད་རེད་བ། བྱས་ཙང་འཇིག་རྟེན་རྨོངས་པ་ཟེར་དེ་ཧ་ཅང་གི་དངོས་ཡོད་གནས་ཚུལ་རྨོངས་ནས་དེ་རེད། བྱས་ཙང་ཇི་ལྟར་འགྲོགས་པ་དོན་མེད་ཀྱིས། ཚེ་ནི་དོན་མེད་མྱུར་འདའ་ཡི། དེ་འདྲ་ཡིན་པ་ཡིན་ཙང་རྣམ་དཔྱོད་ཤིན་ཏུ་རྙེད་པར་དཀའ། དེ་རེད་ད། ང་ཚོའི་གི་ལུས་ངག་ཡིད་གསུམ་འཕྲོ་བརླག་བཏང་ཡ་དེ་བསམ་བློ་གི་ཐོག་ནས་བཏང་གི་ཡོད་རེད། བསམ་བློ་གཏོང་སྟངས་ནོར་བའི་དབང་གིས་ལུས་ངག་ཡིད་གསུམ་འཕྲོ་བརླག་འགྲོ་བ་རེད། ལུས་ངག་ཡིད་གསུམ་ནོར་གི་ཡོད་རེད། བསམ་བློ་གཏོང་སྟངས་ནོར་ཡ་དེ་ག་རེ་རེད་ལབ་ན་མི་གཅིག་གིས་སོ་སོའི་སེམས་ནང་ལ་གཅིག་བླུག་མཁན་ཞེ་དྲག་ཡོད་མ་རེད། ཏོག་ཙམ་ཏོག་ཙམ་ལམ་ནས་བག་ཆགས་ད་ཡོད་ཀྱི་རེད་བ། གཙོ་བོ་གཙོ་བོ་སོ་སོ་རང་ལ་ཨ་ནི་དངོས་གནས་དྲང་གནས་བཟང་པོ་འདི་རེད། ངན་པ་འདི་རེད། འཕྲལ་དུ་ཕན་པ་འདི་རེད། ཕུགས་ལ་ཕན་པ་འདི་རེད། འཕྲལ་དུ་གནོད་པ་འདི་རེད། ཕུགས་ལ་གནོད་པ་འདི་རེད། འདུག་སེ་བྱས་ནས་བླང་དོར་འབྱེད་པའི་ཨ་ནི་ཤེས་རབ་མེད་པ་དང་གཅིག་ཆོས་རང་རང་གི་གནས་ལུགས་ཆོས་རྣམས་ཀྱི་གནས་ལུགས་འབྱེད་པའི་ཤེས་རབ་མེད་པ་དང་། ཨ་ནི་འཕྲལ་ཕུགས་ཀྱི་དེ་ནས་པའི་ཁེ་གྱོང་གཉིས་ཀྱི་དབྱེ་བ་འབྱེད་པའི་ཆོས་འབྱེད་པའི་ཤེས་རབ་མེད་པ། དོན་དག་མདོར་བསྡུ་ན། ད་ལྟ་ད་ལྟའི་གི་འཕྲལ་སེལ་གྱི་བདེ་སྡུག་གི་རྒྱུ་ག་འདྲ་ཡིན་མིན་འབྱེད་པའི་ཤེས་རབ་མེད་ཙམ་དེ་མཐར་ཐུག་གི་བདེ་སྐྱིད་སྒྲུབ་ཡག་གི་རྒྱུ་དང་མཐར་ཐུག་གི་སྡུག་བསྔལ་སྐྱེ་ཡག་གི་རྒྱུ་གང་ཡིན་དེ་འདྲས་ཀྱི་དབྱེ་བ་འབྱེད་པའི་རྣམ་དཔྱོད་མེད་པ་འདི་གིས་ད་ཕུང་དགོས་ཡོད་རེད་གསུངས་རེད། དེ་ཙང་རྣམ་དེ་འདྲ་ཡིན་པ་ཡིན་ཙང་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ། ལྷག་པར་དུ་སྐབས་འདིར་སྲིད་པ་འཁོར་བ་ལས་ཐར་པའི་རྒྱུ་ཡིན་མཁན་གྱི་རྣམ་དཔྱོད་ཀྱི་ཤེས་རབ་འདི་འདྲས་ཅིག་མེད་པའི་རྐྱེན་གྱིས་དཀའ་ངལ་འཕྲད་ཀྱི་འདུག་དེ་འདྲས་རྣམ་དཔྱོད་དེ་རྙེད་པ་ཁག་པོ་རེད་གསུངས་རེད། རྣམ་དཔྱོད་ཤིན་ཏུ་རྙེད་པར་དཀའ། འོ། དེར་ཡང་རྣམ་གཡེང་གོམས་པས་ནི། ལྡོག་པའི་ཐབས་ནི་ག་ལ་ཡོད། འོ་ད་དེ་འདྲའི་ཅིག་སྐབས་ལ་ཡང་ད་དུང་རྣམ་གཡེང་ལ་གོམས་པ་ནི། གོམས་པ་ནི་ཟེར་ཡིན་ན་གོམས་པས་ན་པ་ས་པས་ན་ཡིན་ན། ད་ལྟ་སྤྱོད་འཇུག་འགྲེལ་པ་འདི་ཚོ་ནང་ལ་པ་ས་པས་ན་ཟེར་དེ་འཐད་པ་འདྲ་ཞིག་བརྩི་དགོས། དེར་ཡང་སྲིད་པ་ད་འདི་ནས་མར་འདི་རེད། བཞི་པ། བདེ་འགྲོ་ཐོབ་ཀྱང་སྲིད་པ་ལྡོག་དཀའ་བར་བསྟན་པ་ཟེར། དེར་ཡང་རྣམ་གཡེང་གོམས་པས་ན། ལྡོག་པའི་ཐབས་ནི་ག་ལ་ཡོད། དེར་ཡང་ངན་སོང་ཆེན་པོ་ནི། ལྟུང་ཕྱིར་བདུད་ནི་བརྩོན་པར་བྱེད། དེར་ནི་ལོག་པའི་ལམ་མང་ཞིང་། ཐེ་ཚོམ་ལས་ཀྱང་བརྒལ་དཀའ་སྟེ། སླར་ཡང་དལ་བ་རྙེད་དཀའ་ཞིང་། སངས་རྒྱས་འབྱུང་བ་ཡང་ཤིན་ཏུ་རྙེད་པར་དཀའ། སངས་རྒྱས་འབྱུང་རྙེད་ཤིན་ཏུ་དཀའ། ཉོན་མོངས་ཆུ་བོ་སྤང་དཀའ་སྟེ། ཨེ་མ་སྡུག་བསྔལ་འགྱོད་པར་འགྱུར་ཟེར་ནས། འོ་ད་གོང་དུ་བཤད་པ་འདི་གའི་དེ་མར་བསམ་བློ་བཏང་ན་སེམས་ཅན་ནི་བས་བདག་འཛིན་དང་གཅེས་འཛིན་གྱི་དབང་གིས་སྡུག་བསྔལ་མུ་མཐའ་མེད་པར་མྱོང་ནས་སེམས་ཅན་རྣམས་ད་སྡུག་བསྔལ་གྱི་ཨ་ནི་མྱོང་གི་འདུག་གསུངས་རེད། ཨེ་མ་ཞེས་པའི་ཚིག་འདི་གིས་དེ་ནི་སེམས་ལ་ཡ་ད་སྡུག་བསྔལ་གྱི་ད་ཚོར་སྣང་སྦྱིན་པའི་ངག་ཨེ་མ་སྡུག་བསྔལ་འགྱོད་པར་འགྱུར། ད་འདི་ཡན་ཆད་དེ་རང་དོན་དུ་བསམ་བཏང་ན་ངེས་འབྱུང་སྐྱེ་བའི་རྒྱུར་འགྲོ། གཞན་དོན་དུ་བསམ་བཏང་ན་སྙིང་རྗེ་སྐྱེ་བའི་རྒྱུར་འགྲོ་གི་རེད། ཨེ་མ་སྡུག་བསྔལ་འགྱོད་པར་འགྱུར། ད་ད་དུང་བསམ་བློ་མང་པོ་ཞིག་བཏང་གི་ཡིན་ན། ད་འདི་ནས་མར་ལྔ་པ། ད་ནི་རེད་ད། རང་གཞན་སྲིད་པའི་སྡུག་བསྔལ་གྱིས་མནར་ཚུལ་བསྟན་པ། རང་གཞན་གཉིས་ཀ། དེ་ལྟར་ཤིན་ཏུ་སྡུག་བསྔལ་ཡང་ཞེས་པས་དེ་ལྟར་སྲིད་པ་འཁོར་བ་ལ་ཤིན་ཏུ་སྡུག་བསྔལ་ཡང་། སྡུག་བསྔལ་བ་ཅིག་ཡོད་རེད་དེ། སྡུག་བསྔལ་ལ་སྡུག་བསྔལ་ཡིན་པ་ངོ་མ་འཕྲོད་ནས་སྡུག་བསྔལ་བདེ་བར་རློམ་པའི་རྐྱེན་གྱིས་རང་སྡུག་མི་མཐོང་གང་ཡིན་པ། རང་གི་སྡུག་བསྔལ་དེ་རང་གིས་ཤེས་ཀྱི་མི་འདུག་ལབ་ད། རང་གི་སྡུག་བསྔལ་དེ་བདེ་བར་བལྟས་ནས་ཨ་ནི་བདེ་བའི་སྡུག་བསྔལ་ལ་འཇུག་འགྲོ་གི་འདུག་སྡུག་བསྔལ་གྱི་མནར་ཡ་དེ་ཡོང་གི་འདུག་རང་སྡུག་མི་མཐོང་གང་ཡིན་པ་ཟེར་དུས་རང་གི་སྡུག་བསྔལ་རང་གིས་མ་ཤེས་པའི་ཨ་ནི་བླུན་པོ་གང་ཡིན་པ་དེ་ནི། སྡུག་བསྔལ་ཆུ་བོར་གནས་འདི་དག་དེ་འདྲ་ཡིན་ཙང་སེམས་ཅན་རྣམས་སྡུག་བསྔལ་དེ་དག་གི་རྒྱ་མཚོ་ལྟ་བུ་ཆུ་བོ་དེ་ལ་གནས་ཡོད་རེད། དེ་འདྲ་ཡིན་ཙང་ད་ག་རེ་བྱེད་དགོས་རེད། སྡུག་བསྔལ་གྱི་ཆུ་བོ་ལ་གནས་པའི་སེམས་ཅན་འདི་དག་ལ་དམིགས་ནས་སྙིང་རྗེ་སྐྱེ་དགོས་རེད། ག་འདྲ་རེད་ཟེར་ན། ཀྱེ་ཧུད་མྱ་ངན་བྱ་བར་འོས། ཀྱེ་ཧུད་ཟེར་དུས་བརྩེ་བའི་སྒྲ་ཡིན་པ་རེད། ཨ་ཙི་སྙིང་རྗེ། ད་སེམས་ཅན་འདི་འདྲ་བ་ཅིག་ཨ་ནི་བས་ བདག་འཛིན་དང་གཅེས་འཛིན་གྱི་དབང་གིས་སྡུག་བསྔལ་མུ་མཐའ་མེད་པར་མྱོང་བསྡད་པ་དེ་སྙིང་རེ་རྗེ། དེ་དག་ལ་ཡང་སྡུག་བསྔལ་གྱི་གནས་ཚུལ་བསམ་བློ་བཏང་ནས་མྱ་ངན་བྱ་བར་འོས་པ་རེད་གསུངས་འདུག་ཀྱེ་ཧུད། མྱ་ངན་བརྩེ་བའི་སྒོ་ནས་མྱ་ངན་བྱ་བར་འོས། འོས་པའི་རྒྱུ་མཚན་ག་རེ་རེད་ཟེར་ན་དཔེ་ཅིག་བཀོད་ན། དཔེར་ན་འགའ་ཞིག་ཡང་ཡང་ཁྲུས་བྱས་ཏེ་ཡང་ཡང་མེར་འཇུག་པ། དེ་ལྟར་ཤིན་ཏུ་སྡུག་བསྔལ་བ། གནས་ཀྱང་བདག་ཉིད་བདེར་རློམ་བཞིན་གསུངས་ཏེ། དཔེར་ན་ཧིན་དུ་ཕྱི་རོལ་པ་འགའ་ཤས་ཨ་ནི་རྦད་དེ་ཁོ་རང་ག་རེ་ཟེར་དགོས་རེད། མེ་ལྔ་བསྟེན་པ་ཟེར་ལབ་ནས་རེད་བ། ལག་པ་འདི་འདྲ་ལ་ཡ་ཨ་ནི་མེ་འདི་འདྲ་བཞག་ནས་སྒོམ་རྒྱག་ཡ། དེ་ནི་པའི་མེ་དེ་པའི་ལག་པ་གི་ཚིག་གི་ཡོད་པ་ཡིན་ན་ཡང་སྡུག་བསྔལ་དང་དུ་བླངས་ནས་པའི་ང་ཐར་པ་སྒྲུབ་ཀྱི་ཡོད་ཟེར་ནས་ཨ་ནི་སྡུག་བསྔལ་དང་དུ་བླངས་ནས་ནི་དེ་འདྲ་བྱེད་ཀྱི་ཡོད་རེད། ཕྱི་རོལ་པ་འགའ་ཤས་རྦད་དེ་ཁོ་རང་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཆུ་མོ་གངྒཱ་ནང་ལ་ཡར་མཆོངས་ནས་ཐར་པ་ཐོབ་པའི་ཆེད་དུ་སྡུག་བསྔལ་དང་ལེན་བྱེད་ཀྱི་ཡོད་རེད། འགའ་ཤས་པས་ཨ་ནི་སྦྱིན་སྲེག་གི་མེ་འདི་འདྲའི་ནང་ལ་མཆོངས་ནས་ཨ་ནི་པའི་ད་སྡུག་བསྔལ་ལས་ཐར་བར་བྱེད་ཡ་བྱེད་ཀྱི་ཡོད་རེད། དེ་ཚོ་ཚང་མ་ག་འདྲ་རེད་ལབ་ན། དཔེར་ན་འགའ་ཞིག་ཡང་ཡང་ཁྲུས་བྱས་ཏེ་ཡང་ཡང་མེར་འཇུག་པ། ཁོ་ཚོ་པས་དང་པོ་ཉིད་ལ་ཡང་གཟུགས་པོ་འཁྲུད། ཆུ་བསིལ་པོ་གིས་གཟུགས་པོ་འཁྲུད། གྲང་སིལ་སིལ་ཆགས། ད་ཡང་འདི་འདྲའི་གི་གྲང་སིལ་སིལ་ཆགས་ནས་ཡང་མེ་ལ་ཕར་འཇུག་མེ་ལ་འཇུག་ནས་གཅིག་ཚིག་ཁོ་རང་ལུས་པས་ཞེ་པོ་ཚིག་སྡུག་བསྔལ་ཞེ་པོ་ཅིག་མྱོང་། ཡང་ཚུར་ཡོང་ཆུ་བསིལ་པོ་ལ་འཁྲུད། ཡང་མེ་ལ་མཆོང་། འདི་འདྲ་ཟེར་ནས་ཕྱི་རོལ་པའི་ཆོས་ནང་ལ་འདི་འདྲ་བྱེད་མཁན་འདུག་ཨ། འདི་ནང་བཞིན་ང་རང་ཚོ་སེམས་ཅན་ཟེར་མཁན་དེ་སྐབས་རེ་སྐབས་རེ་པའི་དམྱལ་བ་ལ་མར་སྐྱེས་ནས་སྡུག་བསྔལ་མི་བཟད་པ་ཅིག་མྱོང་། ཡང་བདེ་འགྲོ་ལ་ཅུང་ཟད་ཡར་ཅིག་སླེབས་ནས་བདེ་བ་ཅུང་ཟད་མྱོང་། ཡང་དམྱལ་བ་ལ་མར་སྐྱེས་ནས་དེ་འདྲ་བྱས་ནས་པའི་སྡུག་བསྔལ་དང་བདེ་བ་གཉིས་དེ་འདྲ་ཟེར་ནས་མྱོང་ནས་འགྲོ་གི་ཡོད་རེད། འདི་ནང་བཞིན་རེད་ལབ་པ་རེད། འོ་ད་འདི་ནང་བཞིན་ཡིན་པས་མ་ཟད། དེའི་སྒང་ལ་ཡང་དཔེ་ངོ་མ་དེ་ག་རེ་ལབ་ན། ཕྱི་རོལ་པ་ཚོ་གིས་དེ་འདྲའི་བྱེད་ཡ་དེ་ག་རེ། སྡུག་བསྔལ་ལ་རྨོངས་ནས། སྡུག་བསྔལ་དེ་བདེ་བ་རེད་བསམ་གོ། ང་མེ་ལ་མཆོང་ཡ་དེ་ཐར་པ་ཐོབ་པའི་རྒྱུ་རེད། བདེ་བའི་རྒྱུ་རེད་བསམ་ནས་མེ་ལ་མཆོང་གི་ཡོད་རེད་པ། དངོས་གནས་བྱས་ན་བདེ་བའི་རྒྱུ་མ་རེད། བདེ་བའི་རྒྱུ་མ་ཡིན་པ་སྡུག་བསྔལ་མྱོང་གི་ཡོད་པ་དེ་ལ་བདེ་བར་བལྟས་ནས་བྱེད་ཀྱི་ཡོད་རེད། དེ་ནང་བཞིན་ཁམས་གསུམ་འཁོར་བའི་སེམས་ཅན། ཆོས་རྣམས་ཀྱི་གནས་ལུགས་མི་ཤེས་མཁན་ཚོ་གིས་སྡུག་བསྔལ་ངོ་མ་འཕྲོད་མཁན་ཚོ་གིས་སྡུག་བསྔལ་བདེ་བར་བལྟས་བྱས་ཨ་ནི་སྡུག་བསྔལ་དང་ལེན་བྱེད་ཀྱི་ཡོད་རེད། འོ་འདི་གསུངས། གནས་ཀྱང་བདག་ཉིད་བདེར་རློམ་ཞིང་། དེ་འདྲ་ཡིན་པ་ཡིན་ཙང་བྱིས་པ་རྣམས་ནི། དེ་ལྟར་རྒ་དང་འཆི་མེད་པ། བཞིན་དུ་སྤྱོད་པའི་གནས་རྣམས་ལ། ད་དེ་རེད། དངོས་གནས་ང་ཚོའི་གི་བསམ་བློ་གཏོང་སྟངས་དང་བྱེད་སྟངས་ངོ་མ་འདི་རེད་ད། དེ་ལྟར་རྒ་དང་འཆི་མེད་པ་ཞེས་པའི་ཚིག་འདི་གིས་དངོས་གནས་བྱས་ན་ང་རང་ཚོ་ལ་རྒ་བའི་སྡུག་བསྔལ། འཆི་བའི་སྡུག་བསྔལ། ཨ་ནི་བས་ཅིག་སྐྱེ་བའི་སྡུག་བསྔལ། ཨ་ནི་ད་གིན་ཞུས་པ་ནང་བཞིན་ལུས་དང་སེམས་ཀྱི་སྡུག་བསྔལ། སྡུག་བསྔལ་གསུམ་ལ་སྡུག་བསྔལ་དྲུག་སྡུག་བསྔལ་བརྒྱད། ཞེ་པོ་ཅིག་གི་སྡུག་བསྔལ་མྱོང་ནས་འགྲོ་གི་ཡོད་རེད་དེ། ང་ཚོ་འདི་འདྲས་ཀྱི་སྡུག་བསྔལ་མྱོང་གི་འདུག་བསམ། ད་སྡུག་བསྔལ་ལས་ཐར་པ་བྱེད་དགོས་ཀྱི་འདུག་ཟེར་སེམས་ཤུགས་བསྐྱེད་བྱས་ཆོས་ལ་ཡང་ཨུ་ཚུགས་རྒྱག་ཡ་ཡོང་གི་ཡོད་མ་རེད། ད་དུང་བས་ཐར་པ་ཐོབ་པའི་དགྲ་བཅོམ་པ་ནང་བཞིན། དེ་ལྟར་རྒ་དང་འཆི་མེད་པ་ཟེར་དེ་དགྲ་བཅོམ་པ་རེད་བ། རྒ་བ་མེད་པ་དང་འཆི་བ་མེད་པའི་དགྲ་བཅོམ་པ་ནང་བཞིན་སྐྱིད་པོ་བྱས་ནས་ལྷོད་ལྷོད་བྱས་ནས་ཉག་སེ་མེད་ནས་དེར་བསྡད་བསྡད་ཀྱི་འདུག་ཟེར་བ་ད། དེ་ལྟར་རྒ་དང་འཆི་མེད་པ་བཞིན་དུ་སྤྱོད་པའི་གནས་རྣམས་ཟེར་དུས་ད་ང་ཚོ་རེད། སྡུག་བསྔལ་འདི་འདྲ་ཅིག་གི་མྱོང་ནས་སྐྱེ་བ་འབུམ་ཕྲག་མང་པོ་ནས་མྱོང་ཚར་རེད། ད་ལྟ་མྱོང་གི་ཡོད་རེད། མ་འོངས་པ་ཡང་སྡུག་བསྔལ་འདི་འདྲ་ཅིག་མྱོང་གི་རེད་ཟེར་ནས་བསམ་བློ་ཏོག་ཙམ་བཏང་ནས་གཟབ་གཟབ་བྱེད་དགོས་རེད་བ། དེ་བྱེད་ཀྱི་མི་འདུག་དགྲ་བཅོམ་པ་ནང་བཞིན་བྱས་ནས་དཔེ་སྐྱིད་པོ་ལྷོད་ལྷོད་བྱས་ནས་བསྡད་བསྡད་ཀྱི་འདུག་ཟེར། དེ་ལྟར་རྒ་དང་འཆི་མེད་པ་བཞིན་དུ་ཟེར་དུས། རྒ་བ་མེད་པ་དང་འཆི་བ་མེད་པ་དགྲ་བཅོམ་པ་བཞིན་དུ། བདེ་བ་ལ་བག་མེད་པ་དང་ལེ་ལོའི་དབང་གིས་ཨ་ནི་སྤྱོད་པས་ཨ་ནི་བས་འདོད་པ་གང་ཡོང་བྱས་ནས་ཅི་བདེར་གནས་རྣམས་ལ། དང་པོ་ཉིད་དུ་སྲེད་བྱས་ནས་ཟེར་དུས། དེ་འདྲའི་གི་གང་ཟག་ང་རང་ཚོ་འདི་གས་དེ་ཨ་ནི་ཉི་མ་གཅིག་ཤི་གི་རེད། དེ་འདྲའི་གི་ཤི་གི་ཡོད་ཙང་ཨ་ནི་མ་འཆི། འཆི་གི་དངོས་ཡོད་གནས་ཚུལ་ལ་ཤི་གི་ཡོད་རེད་དེ། སོ་སོའི་སེམས་ནང་ལ་འཆི་བ་དེ་མ་དྲན་ནས་མི་འཆི་སྙམ་པའི་དེ་འདྲའི་གི་སྐབས་དུས་ཚོད་དེ་འདྲའི་ཅིག་གི་ངང་ལ་ཧོབ་ཏེ་ལྡང་བའི་དང་པོ་ཉིད་དུ་ཞེས་པའི་ཚིག་དེ་གི་བའི་འཆི་བདག་ལམ་སང་ཡོང་ནས་རེད་བ། ཆེས་སྔ་བར། དང་པོ་ནས་འཆི་བདག་ཡོང་ནས་ཨ་ནི་རང་བསད་ཀྱི་རེད་ལ། དང་པོ་ཉིད་ནས་དང་པོ་ཉིད་དུ་འཆི་བདག་འོངས་ནས་རང་ཉིད་བསད་པར་བྱས་ནས་ད་ག་བ་སྐྱེ་བ་ལེན་གྱི་རེད་ཟེར་ན་ངན་སོང་དུ་ལྟུང་གི་རེད། ངན་སོང་ལྟུང་བ། མི་བཟད་འོང་ཟེར་ཏེ་སྡུག་བསྔལ་མི་བཟད་པ་ཅིག་མྱོང་དགོས་པ་ཅིག་འོང་གི་རེད། དེ་འདྲ་ཡིན་ཙང་དེ་འདྲའི་གི་རང་བཞིན་གྱི་གནས་ཚུལ་བསམ་བློ་བཏང་ནས་སེམས་ཅན་རྣམས་ལ་སྙིང་རྗེ་ཡག་པོ་སྒོམ་དགོས་རེད་གསུངས་རེད། བསམ་བློ་བཏང་སྟངས་ཡག་པོ་ཞེ་པོ་གསུངས་འདུག་བ། སྐྱོན་ཆ་ཚང་གསུངས་འདུག་བ། དེ་ནི་མ་དཀའ་ངལ་ཡོང་སྟངས་ཀྱི་འོ་དེ་རེད་འོང་། ད་དེ་ནས་ས་བཅད་གསུམ་པ། ད་དེ་ནས་ལྷག་བསམ་དང་འབྲེལ་བའི་སྒོ་ནས་སྙིང་རྗེ་ཆེན་པོའི་རྣམ་པའི་འཛིན་སྟངས་བསྟན་པ་ཟེར་དེ་རེད། དེ་ དེ་ལྟར་སྡུག་བསྔལ་མེད་གདུང་ལ། བསོད་ནམས་སྤྲིན་ལས་ལེགས་བྱུང་བའི། རང་གི་བདེ་བའི་ཚོགས་བརྒྱར་བགྱི། ཞི་བྱེད་དཔག་དང་ནམ་ཞིག་འགྱུར། ནམ་ཞིག་དམིགས་པ་མེད་ཚུལ་དུ། གུས་པས་བསོད་ནམས་ཚོགས་བསགས་ཏེ། དམིགས་པས་ཕུང་བར་གྱུར་རྣམས་ལ། སྟོང་པ་ཉིད་ནི་སྟོན་པར་འགྱུར། གསུངས་ཏེ། ད་འདི་ནང་ལ་དོན་ཚན་གཉིས་རེད། རེད་བ། དོན་ཚན་གཉིས་དེ་ག་རེ་ལབ་ན། སེམས་ཅན་རྣམས་ལ་ཡང་སྡུག་བསྔལ་མེད་པ། སྡུག་བསྔལ་ག་ཚ་བདེ་བས་ཕོངས་པ་དང་སྡུག་བསྔལ་གྱིས་མནར་ཚུལ་བསམ་བློ་བཏང་ནས་སེམས་ཅན་ལ་ཡང་བདེ་བ་ལ་བཀོད་པར་འདོད་པའི་ལྷག་བསམ་སྒོམ་ཡ། ཡང་སོ་སོ་རང་ཉིད་ཀྱིས་ཚོགས་གཉིས་བསགས་པའི་སྒོ་ནས་སེམས་ཅན་རྣམས་སྟོང་ཉིད་མ་རྟོགས་པའི་སྐྱོན་གྱིས་དཀའ་ངལ་ཆེན་པོ་དེ་འདྲས་ལྷག་ཤག་དེ་འདྲ་ཡིན་ཙང་ངས་སེམས་ཅན་རྣམས་ལ་སྟོང་ཉིད་སྟོན་པའི་སྒོ་ནས་བདེ་བ་ལ་འགོད་ཐུབ་པར་ཤོག་ཟེར་ནས་ལྷག་བསམ་སྐྱེ་ཡ་གཉིས་རེད། ད་དང་པོ་དེ། དེ་ལྟར་སྡུག་བསྔལ་མེད་གདུང་ལ། བསོད་ནམས་སྤྲིན་ལས་ལེགས་བྱུང་བའི། རང་གི་བདེ་བའི་ཚོགས་བརྒྱར་བགྱི། ཞི་བྱེད་དཔག་དང་ནམ་ཞིག་འགྱུར། ཟེར་བའི་དོན་ཚན་དང་པོ་དེ་ག་རེ་གསུངས་རེད་ལབ་ན། གོང་དུ་བཤད་པ་དེ་ལྟར། མཐའ་ཡས་པའི་སྡུག་བསྔལ་གྱི་མེ་ཡིས་གདུངས་པའི་སེམས་ཅན་རྣམས་ལ། དེ་གྱད་དེ་ཕར་ཨ་ནི་ཐག་རིང་པོ་མ་བཞག་པ་བརྩེ་བའི་ཐོག་ནས་ཚུར་ཉེ་རུ་བཏང་ནས་དེ་དག་ལ་ཡང་དམིགས་ནས། མེས་གདུང་ལ། ད་ག་རེ་བྱེད་དགོས་རེད། སོ་སོ་རང་ཉིད་ཀྱིས་ཨ་ནི་བསོད་ནམས་ཀྱི་ཚོགས་བསགས་ཡ། དེ་འདྲའི་གི་བསོད་ནམས་ཀྱི་ཚོགས་བསགས་པ་ལ་བརྟེན་ནས་བྱུང་བའི་རང་ལ་བདེ་སྐྱིད་ཏོག་ཙམ་ཡོད་པ་དེ་སེམས་ཅན་ལ་ཕར་སྤྲད་ཡ། སེམས་ཅན་ལ་སྡུག་བསྔལ་ཏོག་ཙམ་ཡོད་པ་དེ་སྡུག་བསྔལ་ལས་ཨ་ནི་ཐར་པར་བྱེད་ཡ། དེ་འདྲའི་གི་བསམ་བློ་བཏང་དགོས་རེད། བསོད་ནམས་སྤྲིན་ལས་ལེགས་བྱུང་བའི། རང་གིས་ཨ་ནི་བསགས་པའི་བསོད་ནམས་ཀྱི་སྤྲིན་ལས་ལེགས་པར་བྱུང་བའི་རང་གི་བདེ་བའི་ཚོགས་ཀྱི་ཆར་པའི་ཐོག་ནས། སེམས་ཅན་སྡུག་བསྔལ་གྱི་མེ་དེ་ཞི་བར་བྱེད་པ་དང་། སེམས་ཅན་རྣམས་ཨ་ནི་བདེ་བ་ལ་ཨ་ནི་འགོད་པར་བྱེད་པ། ཨོ་དེ་འདྲས་ཅིག་བྱེད་དགོས་པ་ཅིག་ཨ་ནི་དུས་ནམ་ཞིག་ན་ཡོང་བར་ཤོག་ཅིག་མྱུར་དུ་ཡོང་བར་ཤོག་ཅིག་ཟེར་བསམ་དང་། ཞི་བྱེད་པར་བདག་ནམ་ཞིག་ཏུ་འགྱུར་ཟེར། ད་ཡང་དོན་ཚན་གཉིས་པ། ནམ་ཞིག་དམིགས་པ་མེད་ཚུལ་དུ། གུས་པས་བསོད་ནམས་ཚོགས་བསགས་ཏེ། དམིགས་པས་ཕུང་བར་གྱུར་རྣམས་ལ། སྟོང་པ་ཉིད་ནི་སྟོན་པར་འགྱུར། ཞེས་པ་འདི་གའི་དོན་ཚན་གཉིས་པ། ཡང་དུས་ནམ་ཞིག་ན། ད་དུས་ཚོད་འདི་འདྲས་ཅིག་སླེབས་ན། ནམ་ཞིག་འདི་འདྲས་ཅིག་སླེབས་ན། ག་འདྲས་སླེབས་ན་ཟེར་ན། དམིགས་པ་མེད་ཚུལ་དུ་གུས་པས་བསོད་ནམས་ཚོགས་བསགས་ཏེ། ཞེས་པའི་ཚིག་འདི་གའི། ངས་ཨ་ནི་བའི་བསོད་ནམས་བསགས་ཡག་དེ་ཡང་། སྟོང་པ་ཉིད་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་སྒོ་ནས། རྟེན་འབྱུང་གི་དེ་ཁོ་ན་ཉིད་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་སྒོ་ནས། ཨ་ནི་བསོད་ནམས་ཀྱི་ཚོགས་བསགས་ཡག་ལ་གུས་པ་ཆེན་པོའི་སྒོ་ནས་བསོད་ནམས་ཀྱི་ཚོགས་བསགས་ཀྱི་ཡིན་ལ། ནམ་ཞིག་དམིགས་པ་མེད་ཚུལ་དུ་ཟེར་དུས། རྟེན་འབྱུང་གི་དེ་ཁོ་ན་ཉིད་རྟོགས་པའི་ཤེས་རབ་ཀྱི་སྒོ་ནས། དམིགས་པ་མེད་པ་སྟོང་ཉིད་ཀྱི་རྟོགས་པའི་ཤེས་རབ་ཀྱི་སྒོ་ནས་ཚུལ་དུ། གུས་པ་ཆེན་པོས་གུས་པས། བསོད་ནམས་ཀྱི་ཚོགས་དེ་ཕར་བསགས་ནས། ད་འདི་གི་དམིགས་པ་མེད་ཚུལ་དུ་ཞེས་པའི་ཚིག་དེ་གིས་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཟིན་པ་དེ་གསུང་གི་ཡོད་ཙང་ཡེ་ཤེས་ཀྱི་ཚོགས་བསྟན། བསོད་ནམས་ཚོགས་བསགས་ཏེ་ཟེར་དེ་གིས་བསོད་ནམས་ཀྱི་ཚོགས་བསྟན། དེ་འདྲ་ཡིན་ཙང་ནམ་ཞིག་དམིགས་པ་མེད་ཚུལ་དུ་ཟེར་དེ་ཡེ་ཤེས་ཀྱི་ཚོགས། སྟོང་པ་ཉིད་རྟོགས་པའི་ཤེས་རབ་ཀྱིས་ཟིན། གུས་པས་བསོད་ནམས་ཚོགས་བསགས་ཏེ་ཟེར་དུས་བསོད་ནམས་ཀྱི་ཚོགས་བྱས་ན་ཚོགས་གཉིས་རེད། དེ་འདྲའི་གི་ཚོགས་གཉིས་བསགས་པའི་སྒོ་ནས་བསགས་ཏེ། དམིགས་པས་ཕུང་བར་གྱུར་རྣམས་ལ། སྟོང་པ་ཉིད་ནི་སྟོན་པར་མཛད། དམིགས་པས་ཕུང་བར་གྱུར་ཟེར་དུས་རང་ངོས་ནས་གྲུབ་པའི་དམིགས་པ། སེམས་ཅན་རྣམས་སྡུག་བསྔལ་གྱིས་ཕུང་ཡག་དེ་ག་རེ་རེད་ཟེར་ལབ་ན། སེམས་ཅན་རྣམས་ཀྱིས་རང་ངོས་ནས་གྲུབ་པའི་དམིགས་པ་བཟུང་བའི་སྒོ་ནས་ཕུང་གི་ཡོད་རེད། དེ་འདྲ་ཡིན་ཙང་རང་ངོས་ནས་གྲུབ་པའི་དམིགས་པས་ཨ་ནི་བདེ་བས་ཕོངས་ཤིང་སྡུག་བསྔལ་གྱིས་མནར་བའི་སྒོ་ནས་ཕུང་བར་གྱུར་པའི་སེམས་ཅན་རྣམས་ལ། ད་ངས་ག་རེ་བྱེད་དགོས་རེད། ཁོ་ཚོ་སྟོང་ཉིད་རྟོགས་མེད་ཙང་ངས་སྟོང་ཉིད་རྟོགས་པའི་ཆོས་དེ་མར་བསྟན་ནས་ཨ་ནི་སྟོང་པ་ཉིད་ལ་འགོད་དགོས་རེད་གསུངས། སྟོང་པ་ཉིད་ནི་སྟོན་པར་འགྱུར། ངས་ཨ་ནི་སྟོང་པ་ཉིད་ཕྱིན་ཅི་མ་ལོག་པ་ཨ་ནི་བས་སྟོན་ཐུབ་པ་ཞིག་ཨ་ནི་ཡོང་བར་གྱུར་ཅིག་ཟེར། འོ་དེ་རེད། འོ་འདུག་སེ་ཐོག་ནས་ལྷག་བསམ་སྒོམ་པ་ཡིན་པ་རེད། ཞེ་པོ་འདུག་པ་དེ་ཚིག་དེ་ཚོ། སྟོང་པ་ཉིད་ནི་སྟོན་པར་འགྱུར། འོ་དེ་ཡན་ཆད་ཀྱིས་ལྷག་བསམ་གྱི་སྒོ་ནས་སྙིང་རྗེ་བསྒོམ་པར་བྱ་བ། འོ་དེ་བསྟན། བྱས་ཙང་ད་རྣམ་པ་ཚོ་གིས་འདི་ཡན་ཆད་དེ་དགོངས་པ་ཡག་པོ་བཞེས་ན། ངེས་འབྱུང་སྐྱེ་བའི་རྒྱུ་དང་ཐམས་ཅད་མཁྱེན་པ་ཐོབ་ཡག་གི་ཨ་ནི་རྒྱུ་ལ་ཡང་གང་ལྟར་སྙིང་རྗེ་ཆེན་པོ་བྱམས་སྙིང་རྗེ་སྐྱེ་ཡག་གི་རྒྱུ་ལ་ཞེ་པོ་འགྲོ་གི་རེད། རྒྱུ་མཚན་ལྡན་པའི་ཐོག་ནས་ཤེས་རབ་ཀྱི་གྲོགས་དང་བཅས་པའི་སྒོ་ནས་བྱམས་སྙིང་རྗེ་སྐྱེ་ཡག་འོ་ཡ། ད་འདི་ཡན་ཆད་ཀྱིས་ལེའུ་དགུ་པ་ཨ་ནི་དངོས་གཞི་དེ་གྲུབ། ད་ལེའུ་དགུ་པའི་མཚན་བྱང་དེ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས། མཚན་གྱི་དོན། མཚན་གྱི་དོན་བཤད་པ་ཟེར་ཡིན་པ་འདྲ། མཚན་བྱང་དེ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ལེའུ་སྟེ་དགུ་པའོ། འོ་ཡ། ད་འདི་ཡན་ཆད་ཀྱིས་ལེའུ་དགུ་པ་གྲུབ། ད་དེ་ནས། ད་རྣམ་པ་ཚོ་གིས་ སྔོན་མ་སྤྱོད་འཇུག་མགོ་ནས་མར་ཆ་ཚང་ཅིག་ཁྲིད་པ་རེད། ད་དེ་ནས་ད་ལན་ཡང་བསྐྱར་སྟོང་ཉིད་དང་སྟོང་པ་ཉིད་ཡག་པོ་ཤེས་ཡག་གི་དོན་དག་ལ་ཤེས་རབ་ལེའུ་ད་འདུག་སེ་མར་ཁྲིད་པ་རེད། གང་ལྟར་སྤྱོད་འཇུག་ཡོངས་སུ་རྫོགས་པ་དེ་ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ངའི་ངོས་ནས་རེ་སྐུལ་ག་རེ་ཞུ་འདོད་ཡོད་ལབ་ན། སྤྱིར་ང་རང་ཚོའི་དམིགས་ཡུལ་གཙོ་བོ་ཨ་ནི་སེམས་ཅན་ཐམས་ཅད་བདེ་བ་ལ་འགོད་ཡག་དང་སྡུག་བསྔལ་ལས་ཐར་ཡག་གི་དོན་དག་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པ་དེ་བྱེད་དགོས་ཀྱི་ཡོད་རེད། བྱས་ཙང་དམིགས་ཡུལ་འདི་བཞག་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཅིག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་སྤྱོད་འཇུག་ཐོས་བསམ་སྒོམ་གསུམ་བྱེད་ཡ་དེ་སངས་རྒྱས་ཐོབ་འདོད་ཅིག་གི་ངོས་ནས་ཧ་ཅང་གལ་ཆེན་པོ་ཡིན་པ་མེད་དུ་མི་རུང་བ་ཅིག་དེ་གཅིག་བྱས། ད་གལ་ཏེ་སོ་སོས་ཚེ་འདི་ལ་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་པ་ཅིག་མ་བྱུང་ན་ཡང་མ་མཐའ་ཡིན་པའི་བྱང་ཆུབ་སེམས་དཔའ་ཅིག་བྱེད་ཐུབ་པ་ཡིན་ན་ནི་གཞན་དང་མི་འདྲ་བ་ཅིག་འདུག་བ། ཅིག་རབ་བྱུང་ཡིན་ནའི་རབ་བྱུང་བྱང་ཆུབ་སེམས་དཔའ། ཨ་ནི་ཅིག་གི་ཁྱིམ་པ་ཡིན་ནའི་ཁྱིམ་པ་བྱང་ཆུབ་སེམས་དཔའ། ཕ་མ་ཅིག་ཡིན་ནའི་ཕ་མ་བྱང་ཆུབ་སེམས་དཔའ། དགེ་རྒན་ཅིག་ཡིན་ནའི་དགེ་རྒན་བྱང་ཆུབ་སེམས་དཔའ། ལས་བྱེད་པ་ཅིག་ཡིན་ནའི་ལས་བྱེད་བྱང་ཆུབ་སེམས་དཔའ། འདི་འདྲ་ཅིག་བྱེད་ཐུབ་པ་ཡིན་ན་ཨ་ནི་དངོས་གནས་དྲང་གནས་འདི་ཕྱི་གཉིས་ཡོད། འཕྲལ་ཕུགས་ཨ་ནི་པའི་གཉིས་ལ་ཡ་ད་ཕན་ཐོགས་ཡོད་པ་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་སྤྱོད་འཇུག་དེ་རང་ཉིད་བྱང་ཆུབ་སེམས་དཔའ་ཅིག་བྱེད་འདོད་ཡོད་མཁན་ཅིག་ལ་ཨ་ནི་ཧ་ཅང་གི་གལ་ཆེན་པོ་རེད་ཟེར་ནས་གཉིས་པ་འདི་ཞུ་འདོད་ཡོད། ད་དེ་ནས་གསུམ་པ་དེ་སྤྱོད་འཇུག་འདི་གས་དེ་ཉམས་ལེན་བྱས་ནས་གལ་ཏེ་བྱང་ཆུབ་སེམས་དཔའ་ཅིག་བྱེད་མ་ཐུབ་ན་ཡང་བྱང་ཆུབ་ཀྱི་སེམས་མ་མཐའ་བཅོས་མ་ཚུན་ཆད་ཅིག་རང་རྒྱུད་ལ་སྐྱེས་ནས་བྱང་ཆུབ་སེམས་དཔའ་རྗེས་སུ་མཐུན་པ་བྱང་ཆུབ་སེམས་དཔའ་འདྲ་བ་ཅིག་བྱེད་ཐུབ་པ་ཡིན་ན་ཡང་དངོས་གནས་དྲང་གནས་ཁམས་གསུམ་འཁོར་བ་འདིའི་ནང་ལ་གཟི་བརྗིད་ཆེན་པོ་རེད་བསམ་གྱི། དགྲ་འདྲེ་རྣམས་ནི་མི་འདྲ་རེད་བསམ་གྱི། སྟེ་གོས་རྣམས་ནི་གཟུགས་བཟང་ཟེར་ཡ་དེ་ཏན་ཏན་ཆགས་ཀྱི་རེད་དྲན་གྱི། དེ་འདྲ་ཡིན་ཙང་གསུམ་པ་དེ་ལ་ཡ་སོ་སོའི་མི་ཚེ་དེ་ཐ་མ་མ་བྱུང་ན་བྱང་ཆུབ་སེམས་དཔའ་འདྲ་བ་ཅིག་བྱང་ཆུབ་སེམས་དཔའ་རྗེས་སུ་མཐུན་པ་ཅིག་དེ་འདྲའི་ཅིག་གི་བྱེད་ཐུབ་པ་ཅིག་བྱུང་བ་ཡིན་ན་ཞེ་དྲག་ཡག་པོ་ཡོད་རེད་དེ་ཞུ་ཡ་དང་། སྤྱོད་འཇུག་གི་ད་ལྟ་བརྗོད་བྱ་འདི་གའི་དེ་ཡོངས་སུ་རྫོགས་པ་དེ་སྔ་མ་དང་པོ་སྤྱོད་འཇུག་འགོ་ཁྲིད་ཡོང་དུས་ནས་ཞུས་པ་ནང་བཞིན། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པར་ཡང་། གོང་ནས་གོང་དུ་འཕེལ་བར་ཤོག་ཟེར་ཡ། ཨོ་དེའི་སྨོན་ལམ་དེ་ནང་ལ་བསྡུས་འགྲོ་གི་ཡོད་རེད། ད་ལྟ་ཤེས་རབ་ལེའུ་འདྲ་བོ་ཆ་བཞག་ན། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པར་ཡང་། གོང་ནས་གོང་དུ་འཕེལ་བར་ཤོག་ཟེར་ཡ་གི་གོང་དུ་སྤེལ་ཡ་གི་འདི་ནང་ལ་ཚུད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། སྤྱོད་འཇུག་ཐོས་བསམ་སྒོམ་གསུམ་ཆ་ཚང་བྱས། འདི་ཐམས་ཅད་བྱང་ཆུབ་སེམས་མཆོག་རིན་པོ་ཆེ་གི་སྨོན་ལམ་ནང་ལ་ཚུར་བསྡུ་ཐུབ་པ་བྱས། སྙིང་དོན་ཚུར་དྲིལ། དེ་ནི་རྒྱུན་དུ་བྱང་ཆུབ་སེམས་མཆོག་རིན་པོ་ཆེ་ཟེར་ཡ་གི་སྨོན་ལམ་འདི་སྐྱོན། ཨ་ནི་དེ་དང་འབྲེལ་ནས་ཨ་ནི་འདི་སྤྱོད་འཇུག་གནད་འགག་འདི་གསུངས་ཡོད་ད། འདི་ཁ་ཐུག་དོན་དག་འདི་ཡོད་ད། འདི་གནད་འགག་འདི་འདུག་བསམ་ནས་ཨ་ནི་སོ་སོའི་ཉིན་རེ་ཉིན་རེའི་ནང་ལ་སྨོན་ལམ་དེ་དང་འབྲེལ་ནས་ཨ་ནི་བསམ་བློ་ཕར་བཏང་གིན་བཏང་གིན་བྱས་ནས་དཔེར་ན་ཨ་ནི་དངོས་གནས་དྲང་གནས་གོང་དུ་ཞུས་པའི་བྱང་ཆུབ་སེམས་དཔའ་སངས་རྒྱས་ཡ་དང་བྱང་ཆུབ་སེམས་དཔའ་མིང་དོན་མཚུངས་པ་ཆགས་ཡ་དང་བྱང་ཆུབ་སེམས་དཔའ་རྗེས་སུ་མཐུན་པ་ཆགས་ཡ་ལ་ཕན་ཐོགས་ཞེ་པོ་ཡོད་རེད། ཨ་ནི་དེ་འདྲ་ཞིག་ཡོང་བ་ཅིག་ཚང་མས་གནང་རོགས་གནང་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ།